དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཆ་དང་། བཀའ་དྲིན་མཚུངས་ཟླ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་མཁྱེན་པའི་ཞབས་ཏུ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ཞིང་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། དཔལ་མགོན་བླ་མ་མཆོག་ལ་བདག་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུའི་སྤྱི་བོའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ན། སེམས་དཔའ་འདུས་པ་ཐམས་ཅད་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་འདི་བསྟན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པར་གནང་བར་ཞུ། གང་གསན་པར་བྱ་བ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་མདོ་ཞེས་བྱ་བ་འདི་ཡིན། འདི་ལ་མཚན་གྱི་དོན་བཤད་པ་དང་གཞུང་གི་དོན་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་གཞུང་གི་དོན་བཤད་པ་དེ་ལ། གླེང་གཞི་བརྗོད་པ་རྗེས་སུ་གནང་བའི་བཀའ། དྲི་བ་དྲིས་ལན་ཞལ་ནས་གསུངས་པའི་བཀའ། ལེགས་སོ་གནང་བ། དྲི་བ་དྲིས་ལན་བྱིན་གྱིས་བརླབས་པའི་བཀའ། ལེགས་སོ་གནང་བ། ཞལ་ནས་གསུངས་པའི་བཀའ། འཁོར་རྣམས་མགུ་བ། རྗེས་སུ་གནང་བའི་བཀའ་དང་བཅས་ཏེ་རྣམ་པ་བཞི་ཡོད་པའི་ནང་ནས། ད་འདི་དྲི་བ་དྲིས་ལན་བྱིན་གྱིས་བརླབས་པའི་གི་བཀའ་རེད། དེ་ལ་ཡང་ད་ཤེར་ཕྱིན་ལ་སླར་ཚུལ་རྒྱས་པར་བཤད་པ་དང་། དེ་ནས་ཤེར་ཕྱིན་ལ་བརྟེན་གྱིས་གནས་པའི་གི་ཕན་ཡོན། དེ་ནས་ཤེར་ཕྱིན་འདི་དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བགྲོད་པར་བྱེད་པའི་ལམ་དུ་བསྟན་པ། དེ་ནས་ཤེར་ཕྱིན་འདི་ཉིད་སྔགས་སུ་བསྟན་པ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས། ད་དང་པོ་གསུམ་པོ་དེ་གོང་དུ་ཞུས་ཟིན་ནས། དེ་ནས་བཞི་པ། ཤེར་ཕྱིན་འདི་ཉིད་སྔགས་སུ་བསྟན་པ་ཞེས་བྱ་བ་ད་དེ་ཞུ་བའི་དབང་དུ་བྱས་ན། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་ཞེས་བྱ་བ་སོགས་གསུངས་པ་སྟེ། ད་འདི་གོང་དུ་ན་ལ། དེ་ནས་ད་གླེང་གཞི་གི་ཐོག་ནས་ལོ་རྒྱུས་དེ་གསུངས་ཡོང་དུས་དེ་ན་ལ། དེ་ནས་དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། དེ་ནས་ཆོས་ཕུན་སུམ་ཚོགས་པ་ལྔ་གི་ཐོག་ནས། གླེང་གཞི་གི་ད་ལོ་རྒྱུས་ཀྱི་ཐོག་ནས་གསུངས་ཡོང་དུས་ལ། དེ་ནས་སྟོན་པ་ཕུན་སུམ་ཚོགས་པ། རྒྱལ་བ་ཤཱཀྱ་ཐུབ་པ། གནས་ཕུན་སུམ་ཚོགས་པ་བྱ་རྒོད་སྤུངས་པའི་གི་རི་ལ་སོགས་པ་ལ། དེ་ནས་འཁོར་ཕུན་སུམ་ཚོགས་པ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་གི་དགེ་འདུན་ཆེན་པོའི་གི། དེ་ནས་ད་ལྟ་འཁོར་གྱི་སྡེ་ཆེན་པོ་རྣམ་པ་གཉིས་ལ། དེ་ནས་ཆོས་ཕུན་སུམ་ཚོགས་པ། བཀའ་བབས་པ་མཚན་ཉིད་མེད་པའི་གི་ཆོས་ཤེར་ཕྱིན་གྱི་མདོ། འོ་དེ་ནས་དུས་ཕུན་སུམ་ཚོགས་པའི་སྐབས་སུ་གསུངས་པ་རེད་ཟེར་ནས། ད་གོང་དུ་མདོ་ཡི་གླེང་གཞི་གི་ལོ་རྒྱུས་འདྲ་པོ་མདོར་བསྡུས་ཀྱིས་བྱས་ནས་གསུངས་པ་རེད། ད་དེའི་སྐབས་སུ་ཆོས་ཕུན་སུམ་ཚོགས་པ་མདོ་གསུངས་འོང་དུས་གསུང་ཚུལ་འདྲ་པོ་ག་འདྲ་ཅིག་བྱས་ནས་གསུངས་པ་རེད་ཟེར་འོང་དུས་ལ། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་གྱི་སྟེང་དུ་ལ་མཉམ་པར་བཞག་ནས། དེ་ནས་དུས་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་གིས། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དང་། དེ་ནས་འཕགས་པ་ཤཱ་རིའི་བུ་རྣམ་པ་གཉིས་ལ་ཐུགས་ཀྱིས་བྱིན་གྱིས་བརླབས་ནས། དེ་ནས་དགེ་སློང་གི་དགེ་འདུན་ཆེན་པོའི་གི་དབུས་ནས་འཕགས་པ་སྤྱན་རས་གཟིགས་ཡར་བཞེངས་ནས། དེ་ནས་བླ་གོས་ཕྲག་པ་གཅིག་ཏུ་གཟར། པུས་མོ་གཡས་པ་ལྷ་ང་ས་ལ་བཙུགས་ནས། དེ་ནས་སྤྱོད་ལམ་དང་ལྡན་པའི་སྒོ་ནས་ཡར་རིགས་ཀྱི་བུ་དང་བུ་མོ། ཤེར་ཕྱིན་ལ་བསླབ་པར་འདོད་པ་དག་གིས། དེ་ནས་ཤེར་ཕྱིན་ཉམས་སུ་ལེན་པར་འདོད་པ་དག་གིས་ཚུལ་ཇི་ལྟ་བུའི་སྒོ་ནས་ཉམས་སུ་ལེན་པ་ བྱ་དགོས་ལེ་རེད་ཟེར་ནས། དེ་ནས་འཕགས་པ་ཤཱ་རིའི་བུ་གིས་དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ལ་ཡར་དྲི་བ་ཕུལ། དེ་ནས་བྱང་ཆུབ་སེམས་དཔའི་གི་དགེ་འདུན་ཆེན་པོའི་གི་དབུས་ནས་དེ་ནས་འཕགས་པ་སྤྱན་རས་གཟིགས་ཡར་བཞེངས་ནས། དེ་ནས་ཡང་བླ་གོས་ཕྲག་པ་གཅིག་ཏུ་བཞག་པུས་མོ་གཡས་པ་ལྷ་ང་ས་ལ་བཙུགས་པའི་ཚུལ་གྱི་སྒོ་ནས། དེ་ནས་རིགས་ཀྱི་བུ་དང་བུ་མོ་དེ་དག་གིས་ཟབ་མོ་ཤེར་ཕྱིན་ལ་བསླབ་པའི་ཚུལ་འདི་ལྟ་བུ་ཡིན་ཞེས། དེ་ནས་ད་ལྟ་བདག་ཏུ་བདག་པའི་གི་རྒྱུ། ཉེར་ལེན་གྱི་ཕུང་པོ་ལྔ་ནས་འགོ་བརྩམས་ཏེ། དེ་ནས་མེད་ན་འདོན་གྱི་གཟུགས་ནས་འགོ་བརྩམས་ཏེ་ཤེས་བྱའི་ཆོས་ཐམས་ཅད་སྣང་ལ་རང་བཞིན་གྱིས་མ་གྲུབ་པ། དེ་འདྲའི་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ལྟ་བའི་ཚུལ་གྱི་སྒོ་ནས། དེ་ནས་ཤེར་ཕྱིན་ལ་བསླབ་དགོས་ལེ་རེད་ཟེར་ནས། དེ་ནས་སྟོང་ཉིད་གཞིར་བཞག་བྱས་ནས་གཞི་ཕུང་པོ་ཁམས་དང་སྐྱེ་མཆེད་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ལ་དེ་ནས་ཅི་ཟེར་གི་རེད་གོ། བདེན་གཉིས་ཕྱིན་ཅི་མ་ལོག་པ་སྣང་སྟོང་ཟུང་འཇུག་ཆེན་པོའི་གི་གནས་ཚུལ་ལ་ལྟ་བའི་ཚུལ་གྱི་སྒོ་ནས་ཤེར་ཕྱིན་ཉམས་སུ་ལེན་དགོས་རེད་ཟེར་ནས། དེ་ནས་དྲི་བ་དང་དྲིས་ལན་གྱི་སྒོ་ནས་དེ་འདྲའི་གི་ཤེར་ཕྱིན་ལ་བསླབ་ཚུལ་རྒྱས་པ་གསུངས་པ། དེ་ནས་དེ་ཤེར་ཕྱིན་ལ་བསླབ་ཚུལ་རྒྱས་པ་གསུངས་ཟིན་པའི་གི་འོག་ཏུ། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱིས་ཤེར་ཕྱིན་ལ་དེ་ནས་རྟེན་གྱི་དམིགས་པ་ཡིན་ན། དེ་ནི་རང་རང་སོ་སོའི་གི་སེམས་ལ་སྒྲིབ་པ་མེད་པ་དང་སྐྲག་པ་མེད་པ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་པ། མྱ་ངན་ལས་འདས་པའི་གི་མཐར་ཕྱིན་པ་ལ་སོགས་པ་གི་ཤེར་ཕྱིན་ལ་རྟེན་གྱི་དམིགས་པའི་གི་ཕན་ཡོན་བསྟན་པ་དང་། དེ་ནས་དེའི་འོག་ཏུ་ཤེར་ཕྱིན་འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་གི་ལམ་ཡིན་པ་གསུངས་ནས། དེ་བཤད་འོང་དུས་དེ་ན་ལ་ད་དེ་འདྲས་ཀྱི་གོང་དུ་དེ་འདྲས་གསུངས་ཟིན་པ་རེད། ད་དེ་རིང་འདི་ན་ལ་གསུངས་འོང་དུས་ཅི་གསུངས་ཟིན་གི་ཟེར་ན། ད་ཤེར་ཕྱིན་འདི་ཆེས་ཟབ་པའི་ནང་གི་ཟབ་པ། ཆོས་ཐམས་ཅད་ཀྱི་མཐར་ཐུག་པ་འདི་ཡིན། དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། ཐེག་པ་གསུམ་གྱི་འཇུག་ངོགས་འདི་ཡིན་གསུངས། དེ་ནས་ཤེར་ཕྱིན་གྱི་མདོ་རྒྱས་པ་དེ་སོགས་ཀྱི་ནང་དུ་གསུངས་འོང་དུས། ཉན་ཐོས་ཀྱི་ས་ལ་བསླབ་པར་འདོད་པས་ཀྱང་ཤེར་ཕྱིན་འདི་ལ་བསླབ་པར་བྱ། རང་སངས་རྒྱས་ཀྱི་ས་ལ་བསླབ་པར་འདོད་པས་ཀྱང་ཤེར་ཕྱིན་འདི་ལ་བསླབ་པར་བྱ། བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པ་དག་གིས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བསླབ་པར་བྱ་གསུངས་ནས། དེ་ནས་ཤེར་ཕྱིན་གྱི་མདོ་རྒྱས་པ་གི་སྐབས་སུ་ཐེག་པ་གསུམ་གྱི་ལམ་ཐམས་ཅད་ཤེར་ཕྱིན་འདི་ལ་བསླབས་ནས། དེ་ནས་ལམ་བགྲོད་པ་དང་འབྲས་བུ་མངོན་དུ་བྱེད་དགོས་པ་ཡིན། ཤེར་ཕྱིན་འདི་ལ་མ་བསླབས་ནས་བཟུང་སྟེ་ལ། དེ་ནས་འདི་ལས་གཞན་པའི་གི་དེ་ནི་ཐར་བའི་གི་ལམ་མེད། བྱང་ཆུབ་བགྲོད་པའི་གི་ཐབས་མེད་ཟེར་ནས། དེ་ནི་སངས་རྒྱས་ཀྱིས་དེ་འདྲ་ཅིག་ཡང་ནས་ཡང་དུ་གསུངས་པ་རེད། དེ་ནི་སྤྱིར་བཏང་གི་ང་ཚོ་བསླབ་པ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས། དེ་ནི་བསླབ་པའི་ཆོས་དེ་ལ་རྣམ་པ་གསུམ་ཡོད་རེད་དེ། དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་དང་། ཏིང་ངེ་འཛིན་གྱི་བསླབ་པ་ཟེར་གྱི་གཉིས་པོ་དེ། ཕྱི་རོལ་མུ་སྟེགས་པ་ལ་ཡང་སྤྱིར་བཏང་ཡོད་བསྡད་པ་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་གི་དེ་ནི་རབ་ཏུ་བྱུང་བ། རབ་བྱུང་གི་སྡོམ་པ་ལེན་ནས། དེ་ནི་ཁོ་རང་ཚོ་གི་བཙུན་པ་འདུལ་བ་འཛིན་པ། དེ་ནི་ཀྱི་སྲོག་གཅོད་པ་ལ་སོགས་པ་གི་དེ་དང་། དེ་ནས་སུས་མི་དགེ་བཅུ་སྤོང་ལ་སོགས་པ་གི་ད་ཚུལ་ཁྲིམས་ཧ་ལས་པ་གི་དེ་ནི་ཕྱི་རོལ་མུ་སྟེགས་པ་དེ་ཚོ། ནང་པ་སངས་རྒྱས་པ་ལས་ཀྱང་དེ་ནི་ཁོ་རང་སྤྱོད་པ་ཕར་ཞབས་ཆེ་ལུགས་ཀྱི་རྣམ་པ་ཅན་འདྲ་ཅིག་སུ་མུ་སྟེགས་སྐྱེ་བོ་པ་ཟེར་མི་འདྲ་དང་། དེ་སོགས་ཀྱི་དེ་ནི་ཧ་ལས་པ་གི་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཞིབ་མོ་དེ་འདྲ་ཅིག་ཡོད་འདུག་ལེ་རེད། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་གི་ཡང་ཕྱི་རོལ་མུ་སྟེགས་པ་དང་ཐུན་མོང་དུ་བསམ་གཏན་དང་གཟུགས་མེད་ལ་སོགས་པ་ལ་སྙོམས་འཇུག་གི་ཏིང་ངེ་འཛིན་དེ་བསླབ་པ་དེ་ཕྱི་རོལ་མུ་སྟེགས་པ་ལ་ཡང་སྤྱིར་བཏང་ཡོད་བསྡད་པ་རེད། དེ་ཡིན་ན་ཡང་ད་ང་ཚོས་གཞན་ལ་མེད་པའི་གི་ཐུན་མོང་མ་ཡིན་པ་གི་དེ་ནས་ནང་པ་སངས་རྒྱས་པ་གི་ཁྱད་ཆོས་དེ་གང་རེད་ཟེར་ན། དེ་ཤེས་རབ་ཀྱི་བསླབ་པ་དེ་རེད། དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལ་བསླབ་པའི་གི་ཤེས་རབ་ལ་བསླབ་པའི་གི་བསླབ་བྱ་ཉམས་ལེན་དེ་ཕྱི་རོལ་མུ་སྟེགས་པ་ལ་ཡོད་མ་རེད། ཕྱི་རོལ་མུ་སྟེགས་པ་གི་དེ་ནས་བདག་དང་བདེན་པར་གྲུབ་པ། དེ་ནས་བདག་ཁྱད་ཆོས་ལྔ་ལྡན་ལ་སོགས་པ་ད་དེ་འདྲའི་གི་ཅིག་ལྟ་ལོག་ཀུན་རྫོབ་ཀྱི་དེ་འདྲའི་འདོད་ཚུལ་མང་པོ་ཅིག་ཡོད་འདུག་ལ། ཡིན་འདུག་ལ། དེ་ནི་ང་ཚོ་བདག་ཅག་གི་སྟོན་པ་དེ་སྟོན་པའི་ནང་གི་སྟོན་པ། མཁས་པའི་ནང་གི་མཁས་པ། དེ་ནས་འཇིག་རྟེན་ལྷ་དང་བཅས་པའི་གི་སྐྱབས་མགོན་དུ་གྱུར་པ་ འགྲོ་དོན་གཙོ་བོ་དེ་གང་རེད་ཟེར་དུས་ལ་དེ་ནི་ཁོང་རིགས་ཀྱི་ཐར་པའི་གི་ལམ་ཤེས་རབ་ཀྱི་དེ་ནི་བསླབ་པ་འདི་དེ་ནི་སྟོན་པ་མ་གཏོགས་གཞན་དག་སུ་གཅིག་གིས་དེ་ནི་སྟོན་མ་ཐུབ་པ་དེ་འདྲ་རེད། དེ་ནི་སྟོན་པ་ཁོང་རིགས་ཤེར་ཕྱིན་ཟབ་མོའི་དོན་ལ་ཐུགས་མཉམ་པར་བཞག་ནས་དེ་ནི་ཐུགས་ཀྱི་བྱིན་གྱིས་བརླབས་པའི་སྟོབས་ཀྱིས་ཤཱ་རིའི་བུ་དང་སྤྱན་རས་གཟིགས་དེ་སོགས་ཀྱི་འདི་ནི་དྲི་བ་དྲིས་ལན། སངས་རྒྱས་ཀྱི་མཐུ་གིས་དེ་འདྲ་བྱེད་ཐུབ་འདུས་པ་དང་བྱེད་ནུས་འདུས་པ་རེད་མ་གཏོགས་པ་གི། གལ་སྲིད་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་ཤེར་ཕྱིན་གྱི་དོན་ལ་མཉམ་པར་མ་བཞག་ནས་བྱིན་གྱིས་མ་བརླབས་པ་ཡིན་ན། འདི་དེ་ནི་བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དང་འཕགས་པ་ཤཱ་རིའི་བུ་གི་བློ་ཡིད་ལས་གི་འདས་ཟིན་པ་གི་ད་ཟབ་མོའི་གི་དོན། དེ་འདྲ་ཅིག་རེད་དུ་ཡོད་ལ་ཡིན་དུས་དེ་ནི་འདི་ང་ཚོ་བསླབ་པ་གསུམ་གྱི་ནང་ནས་ཀྱང་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས། བསླབ་པ་འདི་ང་ཚོ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཞན་ལ་མེད་པ། འོ་ད་དེ་འདྲ་ཅིག་རེད་དུ་ཡོད་དུས་ད་འདི་གོང་དུ་ན་ལས་དེ་ནི་འདི་མཐར་ཐུག་པ་འདྲ་པོ་ཟབ་མོ་ཟབ་མོ་གི་དོན་དག་ཡིན་ཟེར་ནས་དེ་ནི་འདི་གོང་དུ་དེ་འདྲ་ཅིག་བྱས་ནས་གསུངས་ཟིན་པ་རེད། ད་དེ་རིང་འདི་ན་ལས་ཚུར་དོགས་པ་འདྲ་པོ་ཅིག་བྱས་འོང་དུས། ད་ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་འདི་ལས་ཟབ་པ་དང་འདི་ལས་དེ་ནི་མཐར་ཐུག་པ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་གོང་དུ་གསུངས་ཚར་དུས་ལ་དེ་ནི་འདི་ན་ལ་དོགས་པ་ཅིག་བྱས་འོང་དུས་ལ་ཤེར་ཕྱིན་འདི་ལས་ལྷག་པའི་གི་ཆོས་ཡོད་རེད་ཟེར། ག་རེ་ཟེར་ན། དེ་ནི་རིག་འཛིན་སྔགས་ཀྱི་ཆོས། ང་ཚོ་འདི་མདོ་དང་སྔགས་ཀྱི་ཆོས་གཉིས་རེད་ལ། དེ་ནི་རིག་པ་འཛིན་པ་སྔགས་ཀྱི་ཆོས་དེ་དེ་ནི་ཤེར་ཕྱིན་འདི་ལས་ལྷག་པ་མ་རེད་ནོ་ཟེར་འོང་ན་རྩ་བ་ནས་མ་རེད། ཤེར་ཕྱིན་འདི་ལས་ལྷག་པའི་གི་རིག་འཛིན་སྔགས་ཀྱི་ཆོས་ཡང་ཡོད་མ་རེད་ཟེར་ནས་དེ་འདི་ན་ལ་མདོ་སྔགས་གཉིས་པོ་དེ་དོན་དག་གཅིག་པ་ཡིན་པ་ཅིག་ད་དེ་རིང་དེ་གསུངས་ཡོང་རེད། དེ་འདི་མདོ་དང་སྔགས་གཉིས་གཅིག་པ་ཡིན་ཟེར་ནས་གསུངས་པ་འདི་ང་ཚོ་དེ་ནི་རྗེ་བཙུན་གོང་མ་རྣམ་ལྔ་གིས་ཅི་འདྲ་བྱས་ནས་འགྲེལ་སྲོལ་ཡོད་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་བཞི་ཡི་ནང་ནས་འདི་ལྟ་བ་དང་འབྲས་བུ་གཅིག་པ་ཡིན་ཟེར་ཟེར། མདོ་སྔགས་གཉིས་དེ་ལྟ་བ་དང་འབྲས་བུ་གཅིག་པ་ཡིན། སྒོམ་པ་དང་སྤྱོད་པ་དེ་མདོ་ལས་སྔགས་ཁྱད་པར་དུ་འཕགས་པ་ཡོད་ཟེར་དགོས་རེད། དེ་ལས་ཁྱད་པར་དུ་འཕགས་པ་ཡོད། མདོ་སྔགས་གཉིས་ཀྱི་མི་འདྲ་ས་གི་ཁྱད་པར་དེ། སྒོམ་པ་དང་སྤྱོད་པ་གཉིས་ཀྱི་ཐོག་ནས་ཁྱད་པར་དེ་ཤེས་དགོས་རེད་མ་གཏོགས་པ་གི་ལྟ་བ་དང་འབྲས་བུ་གཉིས་ཀྱི་ཐོག་ནས་ཤེས་བཞག་རྒྱུ་ཡོད་མ་རེད་བྱས་ནས། དེ་ནི་ང་ཚོ་རྗེ་བཙུན་བསོད་ནམས་རྩེ་མོ་གི་རྒྱུད་སྡེ་ཕྱི་ནང་གི་ནང་དུ་མདོ་སྔགས་ཀྱི་ཁྱད་པར་བཤད་པའི་གི་བཀའ་དང་། དེ་ནས་ཆོས་ཀྱི་རྗེ་འཇམ་དབྱངས་བླ་མ་གི་གདམས་ཟབ་རབ་དབྱེ་གི་ནང་ལ་མདོ་སྔགས་ཀྱི་ཁྱད་པར་བཤད་པའི་གི་བཀའ་ལ་གསུངས་འོང་དུས་ལྟ་བ་དང་འབྲས་བུ་ལ་ཁྱད་པར་མེད། སྒོམ་པ་དང་སྤྱོད་པ་ལ་ཁྱད་པར་ཡོད། དེ་ནས་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་འདི་ཐབས་གསང་སྔགས་ཁྱད་པར་དུ་འཕགས། གསང་སྔགས་ཀྱི་ཐབས་དེ་མདོ་ལ་ཡོད་མ་རེད་མ་གཏོགས་ཤེས་རབ་གཅིག་པ་ཡིན། ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་གཅིག་པ་ཡིན་ཟེར་ནས། འོ་ད་དེ་འདྲ་ཅིག་བྱས་ནས་ང་ཚོ་རྗེ་བཙུན་གོང་མ་རྣམ་པ་གིས་དེ་འདྲ་གསུངས་ཡོད་རེད། དེ་ནས་སྤྱིར་བཏང་ང་ཚོ་ཆོས་རྗེ་ས་སྐྱ་པ་གི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་གྱི་བཤད་ལུགས་ཚུར་བཤད་འོང་དུས་ག་འདྲ་ཅིག་བྱས་ནས་བཤད་ཤོར་ཟེར་ན། ལྟ་བ་ཟེར་གྱི་དེ་ཆོས་རྣམས་ཀྱི་གནས་ཚུལ་དེ་ལ་ཟེར་ཤོར། ཆོས་རྣམས་ཀྱི་གནས་ལུགས་གང་ཡིན་པ། དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཤེས་བྱའི་ཆོས་ཐམས་ཅད་ཀྱི་གནས་ཚུལ་གྱི་གནས་ལུགས་ཀྱི་གནས་ཚུལ་ཅིག་ཡོད་རེད་ལ། དེ་ལ་ལྟ་བ་ཟེར་ཟེར། ཡུལ་གྱི་གནས་ལུགས་དེ་ལ་ལྟ་བ་ཟེར། ཡུལ་གྱི་ལྟ་བ་ཟེར་དགོས་ན་འདྲ། ཡུལ་གྱི་གནས་ལུགས་དེ་ལ་ལྟ་བ་ཟེར་ཟེར། དེ་ནས་སྒོམ་པ་ཟེར་གྱི་དེ་ག་འདྲ་ཟེར་ལ་ཟེར་ན། དེ་འདྲའི་ཡུལ་གྱི་གནས་ལུགས་དེ་ཉིད་རྟོགས་པ་བྱེད་པའི་གི་ཐབས། དེ་ང་རང་གི་ཚུལ་རྟོགས་ཐབས་འདྲ་པོ་ཅིག་དེ་ནི་ཐབས་ཀྱི་ཉམས་ལེན་ཅིག་ཡོད་རེད་ལ། ཡུལ་གྱི་གནས་ལུགས་རྟོགས་པ་བྱེད་པའི་གི་ཐབས་ཀྱི་ཉམས་ལེན་ཅིག་དེའི་ཉམས་ལེན་དེ་ལ་སྒོམ་པ་ཟེར་སོང་། དེའི་སྒོམ་པ་དེ་དང་འབྲེལ་བའི་གི་བླང་དོར་གྱི་བྱ་བ་ཅིག་ཡོད་རེད་ལ། དཔེར་ན་དགེ་བ་བླང་སྡིག་པ་སྤོང་ཟེར་ཟེར་འདྲ་ཅིག་སྤང་བླང་གི་བླང་དོར་གྱི་བྱ་བ་ཅིག་ཡོད་པ་དེ་ལ་སྤྱོད་པ་ཟེར་སོང་། དེ་ནི་འབྲས་བུ་ཟེར་གྱི་དེ། ཡུལ་གྱི་གནས་ལུགས་རྟོགས་པ་བྱེད་པའི་ཐབས་ཀྱི་ཉམས་ལེན་དང་། དེ་དང་འབྲེལ་བའི་གི་བླང་དོར་གྱི་སྤྱོད་པ་ལ་བརྟེན་ནས་གནས་ལུགས་རྟོགས་པའི་གི་ཡེ་ཤེས་དེ་ལ་འབྲས་བུ་ཟེར་ཟེར། གནས་ལུགས་ཚུལ་མངོན་དུ་གྱུར་འོང་དུས་དེ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། ལྟ་བ་སྤྲོས་པ་མེད་ན་ཡིན། སྒོམ་པ་གཡེང་བ་མེད་ན་ཡིན། སྤྱོད་པ་བྱ་བ་མཐོང་ན་ཡིན། འབྲས་བུ་སེམས་ཉིད་རྟོགས་ན་ཡིན་གསུངས་ནས། གྲགས་པ་རྒྱལ་མཚན་གྱིས་དེ་འདྲ་གསུངས་ཡོད་ལ་ཡིན་དུས་དེ་རང་ལུགས་ས་སྐྱ་པ་གི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་དུས་སྤྱིར་བཏང་བཞག་སྟངས་དེ་དེ་འདྲ་རེད། དེ་བཟོ་འོང་དུས་ད་མདོ་སྔགས་གཉིས་ལ་ལྟ་བ་ལ་ཁྱད་པར་ཡོད་མ་རེད་ཟེར་གྱི་དེ་ག་འདྲ་ཅིག་གསུངས་འོང་ཞིག་ཡོད་རེད་ཟེར་དུས་ལ། ད་ཁ་ཚོན་ང་ཚོ་གི་སྟོང་ཉིད་བཞི་སྦྱོར་གི་དོན་དག་གསུངས་དུས་གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས། གཟུགས་ལས་གཞན་སྟོང་པ་ཉིད་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ཞེས་པའི་གི་བཀའ་ནས་བསྟན་པའི་གི་དེ་ནས་གཞི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཐོག་ཏུ་ན་ལ་དེ་ནས་སྣང་སྟོང་ཟུང་འཇུག་གི་སྣང་སྟོང་དབྱེར་མེད་ཀྱི་གནས་ལུགས་དེ་ཡུལ་གྱི་གནས་ལུགས་བསྟན་པ་དེ། དེ་ནི་མདོ་ཕར་ཕྱིན་ཐེག་པ་གི་ལྟ་བ་རེད། དེ་ཡུལ་གྱི་གནས་ལུགས་དེ་ལྟ་བ་རེད། དེ་ནི་སྔགས་ཀྱི་ལྟ་བ་ཟེར་གྱི་དེ་ང་ཚོ་ཀྱེ་རྡོར་གྱི་རྒྱུད་ཀྱི་ནང་དུ་ལམ་འབྲས་ཀྱི་གཞུང་གི་ནང་དུ་ན་ལ་ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་མི་ཅིག་བཤད་འོང་གི་འགི་ལེ། ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ནས་བཤད་འོང་གི་དེ་དང་ཨ་ནི་གཞི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སྣང་སྟོང་ཟུང་འཇུག་གི་གནས་ལུགས། སྣང་སྟོང་ཟུང་འཇུག་གི་ལྟ་བ་བཤད་འོང་གི་དེ་གཉིས་དོན་དག་གཅིག་པ་རེད་ཟེར། ཁྱད་པར་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་ནས། དེ་ནི་ཆོས་རྗེ་ས་པཎ་གྱི་གདམས་ཟེར་ར་ཡིན་ནོ། ཕ་རོལ་ཕྱིན་པའི་སྤྲོས་བྲལ་ལས། ལྷག་པའི་ལྟ་ཞིག་ཡོད་ན་ནི། ལྟ་དེ་སྤྲོས་པ་ཅན་དུ་འགྱུར། སྤྲོས་བྲལ་ཡིན་ན་ཁྱད་པར་མེད། འོན་ཀྱང་སྤྲོས་བྲལ་རྟོགས་པ་ཡིས། ཐབས་ལ་གསང་སྔགས་ཁྱད་པར་འཕགས་ཟེར་དུས་ཐབས་ཀྱི་སྒོ་ནས་ཁྱད་པར་འཕགས་པ་ཡིན་མ་གཏོགས་པ་གི་དེ་ནས་ཡིན་ཏེ་ཤེས་རབ་ལྟ་བའི་ཐོག་ནས་མདོ་སྔགས་ཀྱི་ལྟ་བ་གཅིག་པ་ཡིན། དེ་ནས་ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་བཤད་འོང་དུས། ལྷན་ཅིག་བྱེད་པའི་ཆོས་27ལ་སོགས་པ་ད་ག་ཚོད་ང་ཚོ་ལམ་འབྲས་ཞུ་འདུས་པའི་སྐབས་སུ་དེ་ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ངོ་སྤྲད་འོང་དུས་ལ། གཞི་འཁོར་བ། དེ་ནས་ཀུན་རྫོབ་དང་དེ་ནས་འདི་མྱང་འདས་དོན་དམ་གཉིས་པོ་དེ་དབྱེར་མེད་པ། དེ་ཀུན་གཞི་རྒྱུ་རྒྱུད་ཕུང་ཁམས་སྐྱེ་མཆེད་ཀྱི་ཐོག་ལ་དེ་ནི་གནས་ལུགས་ཀྱི་ངོ་སྤྲོད་འདུས་ཀྱི་དེ་དང་། ད་རེས་ད་ལྟ་འདི་ན་ལ། ཤེར་ཕྱིན་གྱི་མདོ་ཡི་ནང་འདི་ལ་སྟོང་ཉིད་བཞི་སྦྱོར་གྱི་སྐབས་དེ་ན་ལ་སྣང་སྟོང་ཟུང་འཇུག་གི་གནས་ལུགས་ངོ་སྤྲོད་འདུས་ཀྱི་འདི་གཉིས། དེ་ནི་གནས་ལུགས་ངོས་འཛིན་ཚུལ། གནས་ལུགས་གཅིག་པ་རེད་ཟེར། དེ་བཤད་དུས་མདོ་སྔགས་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད། མདོ་སྔགས་གཉིས་ཀྱི་ལམ་གྱི་ཐོག་ནས་བཤད་ན་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་ནས་གསང་སྔགས་ཁྱད་པར་དུ་འཕགས་རེད། འདི་མདོ་ལ། དེ་ནས་ང་ཚོ་ཁ་ཚོན་དེ་ལམ་འབྲས་ཀྱི་ནང་དུ་གསུངས་འོང་དུས་ལུས་ཐ་རྒྱུད་ལ་དབང་བཞི་དང་འབྲེལ་བའི་གི་ལམ་ཟེར་མི་ཅིག་བཤད་རྒྱུ་འདུག་ལས། ལུས་ཐ་རྒྱུད་ལ་དབང་བཞི་དང་འབྲེལ་བའི་གི་ལམ་དེའི་ནང་དུ་ན་ལ་ད་ཅི་བསྐྱེད་རིམ་ཟེར་མི་འདྲ། རྫོགས་རིམ་ཟེར་མི་འདྲ། དེ་འདྲ་མང་པོ་ཅིག་གསུངས་འདུག་ཀྱང་གི་ལ་དེ་སོགས་འདི་མདོ་ཕར་ཕྱིན་ཐེག་པའི་གི་ལུགས་ལ་ཡོད་མ་རེད། དེ་འདྲ་བཟོ་འོང་དུས། འདི་གནས་ལུགས་རྟོགས་པ་བྱེད་པའི་གི་ཐབས་དེ་གསང་སྔགས་མཁས་ཆེ་རེད། མདོ་གི་ནང་དུ་དབང་རྣོན་ཟེར་མི་འདྲ་དང་། དེ་ནས་དེ་འདྲ་ཡོད་མ་རེད། ད་མདོ་གི་ནང་ནས་ང་ཚོ་ལུང་དང་རིགས་པ་གི་མ་གཏན་ལ་ཕབ། ཐོས་བསམ་གི་གཏན་ལ་ཕབ། དེ་ནས་རང་གི་ཉམས་ལེན་བྱས་ནས་དེ་འདྲ་བཟོ་འདོད་ཀྱི་མ་གཏོགས་པ་གི་བླ་མའི་བཙན་ཐབས་ཀྱི་ངོ་སྤྲོད་པ། དེ་ནས་བླ་མའི་བྱིན་རླབས་རྒྱུད་ལ་འཕོས་ནས་དེ་ནས་སློབ་མ་གི་ཁོ་ཅི་ཟེར་གི་རེད་གོ། གནས་ལུགས་ཧ་ཅང་ཧ་ཅང་འཇུག་སྙི་པོ་སྙི་པོ་ཅིག་གི་བླ་མའི་བྱིན་རླབས་ལ་བརྟེན་ནས་དེ་བླ་མ་མཆོད་པ་བྱེད། བླ་མ་མཉེས་པ་བྱེད་པ་ལ་སོགས་པ་དེ་འདྲའི་གི་བླ་མའི་རྣལ་འབྱོར་ཟེར་ལེ་འདྲ། འོ་ད་དབང་གི་ངོ་སྤྲོད་དེ་འདྲའི་གི་ཆོ་ག་ཁྱད་པར་ཅན། དེ་འདྲའི་མདོ་ལ་ཡོད་མ་རེད་དུས། དེ་མདོ་དང་སྔགས་གཉིས་པོ་དེ་གཙོ་བོ་གནས་ལུགས་རྟོགས་པའི་གི་ཐབས། རྟོགས་ཐབས་འདྲ་པོ་དང་། དེ་ཐབས་ཤེས་ཐབས་ཆེ་ཆུང་ཅིག་ཡོད་རེད་མ་གཏོགས་པ་གི་ཤེས་རབ་ཟེར་རྒྱུ་དེ་གཅིག་པ་རེད། གནས་ལུགས་ཀྱི་ཡུལ་གྱི་གནས་ལུགས་ཀྱི་ངོ་སྤྲོད་སྟངས་དང་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཤེས་རབ་གཅིག་པ་རེད་ཟེར་ནས། ད་ལྟ་ང་ཚོ་རྗེ་བཙུན་གོང་མ་གི་དགོངས་པ་རེད། རྗེ་བཙུན་གོང་མ་རྣམས་ཀྱི་དགོངས་པ་དེ་འདྲ་རེད། དེ་ནི་ཆོས་བརྒྱུད་གཞན་མ་དེ་ཚོ་གི་མདོ་སྔགས་གཉིས་ལ་ལྟ་བ་ལ་ཁྱད་པར་ཡོད་ཟེར་ལེ་འདྲ། འོ་ད་དེ་འདྲ་ཅིག་འབྲས་བུ་ལ་ཁྱད་པར་ཡོད་ཟེར་ནས་བཤད་སྟངས་ཡོད་རེད་དེ་གོ། དེ་རང་ལུགས་ལ་དེ་ཡོད་ལ་མ་རེད། དེ་རིང་ད་རིང་འདི་ན་ལས་ང་ཚོ་འདི་ཤེས་རབ་བསྟན་སྲོལ་ལ་རེད་ལ། མདོ་འདི་གི་ནང་དུ་ཤེས་རབ་ཀྱི་བསླབ་པ། ཐབས་ཤེས་གཉིས་ཀྱི་ནང་ནས་འདི་ཤེས་རབ་ཀྱི་ཆ་དེ། དེ་ནས་གཟུགས་ལ་སོགས་པ་གི་ཆོས་ཐམས་ཅད་སྟོང་ཉིད་རྟོགས་པའི་གི་བློ་ཤེས་རབ་ཀྱི་ཆ་དེ་བསྟན་ཟེར་ཡོད་དུས། ཤེས་རབ་ཀྱི་ཆ་དེ་མདོ་སྔགས་གཉིས་ལ་ཁྱད་པར་ཡོད་མ་རེད། འདི་ཤེར་ཕྱིན་གྱི་མདོ་ལས་བསྟན་པའི་གི་གཟུགས་ལ་སོགས་པ་གི་ཆོས་ཐམས་ཅད་སྣང་ལ་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་གི་བློ་ཤེས་རབ་འདི་ལས་ལྷག་ཙམ་གི་དེ་ནས་བློ་ཤེས་རབ་ཀྱི་གསང་སྔགས་རྒྱུད་སྡེ་རྣམས་ཀྱི་ནང་ལ་ཡང་བཤད་འོང་རྒྱུ་ཡོད་མ་རེད་ཟེར། དེ་རྩ་བ་ནས་ཡོད་ཡོད་མ་རེད། འོ་དེ་བཤད་འོང་དུས་དེ་གསུངས་ཟེར་ལ་རེད་མ་གཏོགས་པ་གི་ཡང་ཐག་ཆད་པ་ཡོད་རེད། ད་ལྟ་གོང་དུ་ཞུས་པ་ལྟར་དུ་དབང་གནང་བ་ལ་སོགས་པ་དང་། དེ་ནས་འདི་བླ་མའི་རྣལ་འབྱོར་བྱེད་པ་ལ་སོགས་པ་འོ་དེ་ཚོ་ཡོད་ལེ་མ་རེད། འདི་སྔགས་མདོ་གི་སྐབས་སུ་དེ་ཚོ་མདོ་ལ་མིང་ཙམ་ཡང་མ་གྲགས་པ་གི་ཐག་ཆད་པ་ཅན་གསང་སྔགས་གི་ཆོས་དེ་ཚོ་ལ་ཡོད་འདུག་ལེ་རེད་དེ། དེ་ནས་འདི། དོན་གཅིག་ན་ཡང་མ་རྨོངས་ཤིང་། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོའི་དབང་ཞུས་ནས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་དུས། དོན་གཅིག་ན་ཡང་ཟེར་གྱི་དེ། དེ་ནི་ང་ཚོ་སློབ་དཔོན་བསོད་ནམས་རྩེ་མོ་གི་ལྟ་བ་དང་འབྲས་བུ་དོན་དག་གཅིག་པ་ཡིན་ན་ཡང་། དེ་ནི་ཐབས་མང་བ་གི་སྒོ་ནས་གསང་སྔགས་དེ་ཁྱད་པར་དུ་འཕགས་པ་ཡོད་ཟེར་ནས། འོ་ད་དེ་འདྲས་ཀྱི་ང་ཚོ་ཆོས་རྗེ་ས་སྐྱ་པ་གི་ལུགས་སྲོལ་དེ་འདྲས་རེད། དེ་ནི་སྤྱིར་བཏང་གི་ང་རང་ཚོ་ང་ཚོ་ཤེས་དགོས་ཀྱི་ཅིག་ལ། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཤེས་དགོས་ཀྱི་ཅིག་ལ་ཅི་འདྲ་རེད་ཟེར་ན། ང་ཚོ་དཔལ་ལྡན་ས་སྐྱ་པ་ཟེར་གྱི་གི་ཆོས་བརྒྱུད་འདི་ད་ཁ་ཚོ་གོང་དུ་ཡང་ཞུས་བཞག་པ་རེད་དེ། དེ་ནི་མདོ་སྔགས་ཟུང་འབྲེལ། དེ་ནི་སྡོམ་གསུམ་འགལ་མེད་ཉམས་སུ་ལེན་པ་དང་། མདོ་སྔགས་ཟུང་འབྲེལ་ཉམས་སུ་ལེན་པའི་གི་དེ་འདྲའི་གི་ཆོས་བརྒྱུད་ཅིག་རེད། དེ་ནི་མདོ་དང་སྔགས་གཉིས་ཟུང་འབྲེལ་ཟེར་ནས་ཉམས་སུ་ལེན་ཡོང་དུས་ལ། དེ་ནི་མདོ་དེ་ལ་མང་པོ་མང་པོ་ཅིག་ཡོད་རེད་གོ། ད་ལྟ་ང་ཚོ་ཚོས་ལོ་ཙཱ་བ་གི་བསྒྱུར་བཞག་ཟིག་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ནང་དུ་ལ་མདོ་སྡེ་མང་པོ་ཡོད་རེད། དེ་ནི་རྒྱུད་སྡེ་མང་པོ་ཡོད་རེད། མདོ་རྒྱུད་གླེགས་བམ་མང་པོ་ཡོད་རེད་དེ། དེའི་ནང་ནས་མདོ་ཐམས་ཅད་ཀྱི་ནང་ནས་ད་མདོ་དེ་ལ་ངེས་དོན་གྱི་མདོ་དང་དྲང་དོན་གྱི་མདོ་ཟེར་མི་གཅིག་གི་མདོ་གཉིས་ཡོད་ལ་རེད། དེའི་ནང་ནས་ཆོས་རྗེ་ས་སྐྱ་པ་གོང་མ་རྣམ་ལྔ་གི་ཤེར་ཕྱིན་གྱི་མདོ་འདི་ངེས་དོན་མཐར་ཐུག་པའི་གི་མདོ། གདམ་སི་ར་ཡི་ནང་དུ་ངེས་པའི་དོན་གྱི་མདོ་སྡེ་དང་རྣམ་པ་ཀུན་ཏུ་འགལ་ཕྱིར་རོ་ཟེར་གྱི་དེ་ངེས་དོན་གྱི་མདོ་དེ་ཤེར་ཕྱིན་གྱི་མདོ་དེ་ལ་ངོས་འཛིན་ཡོད་རེད། དེ་ནི་ཐུབ་པ་དགོངས་གསལ་གྱི་ནང་དུ་ལྟ་བའི་དེ་ཉིད་ཤེས་རབ་ཕ་རོལ་ཕྱིན་ཟེར་ཏེ་ཤེར་ཕྱིན་གྱི་མདོ་འདི་དེ་ནི་ལྟ་བ་སྟོན་པ་ལ་ངེས་དོན་གྱི་མདོ། མདོ་ཀུན་གྱི་ནང་ནས་ད་ངེས་དོན་མཐར་ཐུག་པའི་གི་མདོ་དེ་ཤེར་ཕྱིན་གྱི་མདོ་འདི་ཡིན་ཟེར། ད་ཤེར་ཕྱིན་གྱི་མདོ་འདི་ལ་རྒྱས་པ་འབྲིང་པོ་བསྡུས་པ་ཤིན་ཏུ་བསྡུས་པ་དེ་འདྲ་ཡོད་འདི། འདི་ཤེས་རབ་སྙིང་པོའི་མདོ་འདི་མདོ་ཤིན་ཏུ་བསྡུས་པ་དེ་རེད། འོ་དེ་བྱས་ཡོང་དུས་ངེས་དོན་གྱི་མདོ་དེ་ཤེར་ཕྱིན་གྱི་མདོ་ཡིན་ཟེར། དེ་ནས་རྒྱུད་སྡེ་ཁག་གི་ད་ལྟ་རྒྱུད་སྡེ་གི་གླེགས་བམ་མང་པོ་ཡོད་དེ་དེའི་ནང་དུ་ནས་ལ་ཀྱེ་རྡོར་གྱི་རྒྱུད། ཀྱེ་རྡོ་རྗེ་གི་རྒྱུད་ཟེར་གྱི་དེ་དེ་ནི་ས་སྐྱ་པ་གི་བླ་མེད་ཀྱི་རྒྱུད་ཡིན་ཟེར། གཉིས་མེད་ཀྱི་རྒྱུད་ཡིན་ཟེར། ད་རྒྱུད་དེ་མཐོ་ཅིག་མ་ཙམ་མེད། མཐར་ཐུག་ཀྱེ་ཡི་རྡོ་རྗེ་བསྟན་ཟེར་ཡོང་དུས་ད་རྒྱུད་སྡེ་ཐམས་ཅད་ཀྱི་རྒྱལ་པོ་འདྲ་པོ། རྒྱུད་ཀྱི་རྒྱལ་པོ་ཀྱེ་རྡོ་རྗེ་ཟེར་དུས་ཀྱེ་རྡོར་གྱི་རྒྱུད་དེ་དེ་ནི་ས་སྐྱ་པ་གི་བླ་མེད་བླ་ན་མེད་པའི་རྒྱུད། འོ་དེ་འདྲ་ཅིག་ངོས་འཛིན་བྱེད་དགོས། དེ་ནས་ཆོས་བརྒྱུད་གཞན་མ་དེ་ཚོ་གི་ཤེར་ཕྱིན་གྱི་མདོ་དེ་དྲང་དོན་རེད་ཟེར་ཡ་འདྲ་པོ། ཀྱེ་རྡོར་གྱི་རྒྱུད་དེ་དེ་ནི་མ་རྒྱུད་རེད་ཟེར་ལེ་འདྲ། རྒྱུད་སྡེ་འོག་མ་རེད་ཟེར་ལེ་འདྲ། དེ་འདྲ་གི་ཆོས་བརྒྱུད་གཞན་མ་དེ་ཚོ་གི་དེ་འདྲ་བཤད་ཤོད་ལེ་རེད་དེ། ང་ཚོ་ཆོས་རྗེ་ས་སྐྱ་པ་ཡབ་སྲས་གི་ཤེར་ཕྱིན་གྱི་མདོ་འདི་ངེས་དོན་གྱི་མདོ་མཐར་ཐུག་པ། ཀྱེ་རྡོར་གྱི་རྒྱུད་དེ་བླ་ན་མེད་པའི་གི་རྒྱུད་སྡེ་ཡིན་པ་དེ་འདྲ་གསུངས་ལེ་རེད། འོ་དེ་བཤད་ཡོང་དུས་ཡང་ཆོས་བརྒྱུད་གཞན་མ་དེ་ཚོ་གི་འོ་དུས་འཁོར་གྱི་རྒྱུད་དེ་བླ་མེད་ཀྱི་རྒྱུད་ཡིན་ཟེར་འདོད་མཁན་གི་ལ་དེ། དེ་ནི་ཀུན་དགའ་སྙིང་པོ་གི་དུས་འཁོར་གྱི་རྒྱུད་དེ་མ་རྒྱུད་རེད་གསུངས་འདུག་འོ་དེ་བྱས་ཡོང་དུས་དེ་ནི་ང་ཚོ་ས་སྐྱ་པ་གི་གསང་འདུས་ཀྱི་རྒྱུད་དེ་ཕ་རྒྱུད་རེད་ཟེར་གྱི་འདྲ། དེ་ནི་འཁོར་ལོ་བདེ་མཆོག་གི་རྒྱུད་དེ་མ་རྒྱུད་རེད་ཟེར་གྱི་འདྲ། འདི་ཀྱེ་རྡོར་གྱི་རྒྱུད་དེ་གཉིས་མེད་ཀྱི་རྒྱུད་རེད་ཟེར་ནས་དེ་ས་སྐྱ་པ་གི་ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་གཉིས་མེད་ཀྱེ་རྡོ་རྗེ་ཟེར་དེ་ང་ཚོ་འདི་བདེ་ཀྱེ་གསང་གསུམ་ཟེར་འདུག་གི་འདི་ས་སྐྱ་པ་གི་ལུགས་རེད། དེའི་ནང་ནས་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བླ་མེད་དེ་ཀྱེ་རྡོར་གྱི་རྒྱུད་རེད། ད་ངོ་མ་ས་སྐྱ་པ་གི་ཐུགས་ཀྱི་བཞེད་པ་མཐར་ཐུག་ལ་བསམ་བློ་གཏོང་དུས་ཤེར་ཕྱིན་གྱི་མདོ་དང་། དེ་ནས་ཀྱེ་རྡོར་གྱི་རྒྱུད་གཉིས་ཟུང་དུ་འབྲེལ་ནས་དེ་ནས་ཉམས་སུ་མ་བླངས་ན་སངས་རྒྱས་རྒྱུ་མེད། རྒྱུད་སྡེ་གཞན་མ་དང་མདོ་སྡེ་གཞན་མ་གི་ནང་དུ་སངས་རྒྱས་པའི་གི་ཐབས་བསྟན་ཡོད་མ་རེད། ལྟ་བ་བསྟན་ཡོད་མ་རེད། དཔེར་ན་ང་ཚོ་ཕལ་པོ་ཆེ་གི་མདོ་ལྟ་བུ་ཡིན་ཁ་ཆེ་དོ། དེ་ནི་དེའི་ནང་ལ་ལྟ་བ་གཞན་སྟོང་དེ་སྟོན་དུས་དེ་དྲང་དོན་གྱི་མདོ་རེད། དེ་ནི་ཕྱི་རོལ་མུ་སྟེགས་པ་ཁ་དྲངས་པའི་ཆེད་དུ་སྟོན་པ་རེད་ཟེར་ནས་འོ་དེ་འདྲས་ཀྱི་གསུངས་འདུག་གི་དེ་དང་། དེ་ནི་རང་ལུགས་ཀྱི་འདི་ཕལ་པོ་ཆེ་གི་མདོ་ནས་བཤད་པའི་གི་རྒྱ་ཆེར་སྤྱོད་པ་དེ་དང་ཤེར་ཕྱིན་གྱི་མདོ་ནས་བཤད་པའི་ཟབ་མོ་ལྟ་བ་གཉིས་པོ་ཟུང་དུ་འབྲེལ་དགོས་པ་དེ་ཆོས་རྗེ་ས་པཎ་གྱིས་དེ་ནི་སྤྱོད་པ་རྒྱ་ཆེ་ཤིན་ཏུ་རྒྱས་པའི་མདོ། ལྟ་བའི་དེ་ཉིད་ཤེས་རབ་ཕ་རོལ་ཕྱིན། མི་འགལ་གསལ་བར་སྟོན་པ་ཁོ་བོའི་གཞུང་ཟེར་དུས་དེ་ནི་འདི་ས་སྐྱ་པའི་གོང་མ་རྣམ་ལྔ་གི་གཞུང་ལུགས་དེ་འོ་དེ་འདྲ་རེད་དོ། དེ་བྱས་འོང་དུས་ད་ང་ཚོ་ཤེར་ཕྱིན་གྱི་མདོ་དང་ཀྱེ་རྡོར་གྱི་རྒྱུད་གཉིས་པོ་དེ་རྩ་བ་བཟུང་འོང་དུས། ད་ཐེག་པ་ཆེན་པོ་ཟེར་གྱི་འདི་སངས་རྒྱས་ཀྱི་བཀའ་མིན་ན་མིན་ལེ་རེད་མ་གཏོགས་ཅིག་ཡིན་ནས་བཟུང་སྟེ་ལ། དེ་ནི་ཤེར་ཕྱིན་གྱི་མདོ་འདི་ཡིན་དགོས་ལེ་རེད། ཀྱེ་རྡོར་གྱི་རྒྱུད་དེ་ཡིན་དགོས་ལེ་རེད། དེ་ཀྱེ་རྡོར་གྱི་རྒྱུད་དེ་དང་ཤེར་ཕྱིན་གྱི་མདོ་འདི་གཉིས་པོ་དེ་ཐེག་པ་ཆེན་པོ་གི་དེ་ནི་ཆོས་ཀྱི་གཞི་བཟུང་ས་འདྲ་པོ། ཐེག་པ་ཆེན་པོ་བཀའ་ཡིན་མིན་གྱི་རྩོད་པ་བྱ་བའི་གི་གཞི་བྱེད་ས་འདྲ་པོ་དེ་འདི་ཤེར་ཕྱིན་གྱི་མདོ་འདི། དེ་ནི་སྔགས་ཀྱི་སྐབས་སུ་ཀྱེ་རྡོར་གྱི་རྒྱུད་དེ་ཚོ་རེད་དེ་རེད། མ་གཏོགས་པ་གི་ཡང་ཆོས་བརྒྱུད་གཞན་མ་དེ་ཚོ་གི་ང་ཚོ་ཕྱིས་སུ་མདོ་སྡེ་དང་རྒྱུད་སྡེ་དེ་འདྲ་རྫུན་མ་མང་པོ་བླ་མ་རྣམས་ཀྱིས་བཟོས་དེ་ལས་འདྲ། གཏེར་སློང་འོང་ལས་འདྲ། བཀའ་བབས་འོང་ལས་འདྲ། ད་མདོར་ན་ཅིག་སེམས་ལ་གདོན་ཞུགས་འདྲེ་ཞུགས་ནས་དེ་ནས་འདྲ་མི་འདྲ་གསུངས་དེ་ལས་དེ་འདྲ་མང་པོ་ཡོད་ལེ་རེད་དེ། ཆོས་མདོ་རྒྱུད་རྫུན་མ་དེ་འདྲ་མང་པོ་ཡོད་ལེ་རེད་དེ། དེ་ང་ཚོ་ལྷད་མེད་པའི་གི་མདོ་རྒྱུད་ཀྱི་ཆོས་ཟེར་གྱི་དེ་འདི་ཤེར་ཕྱིན་གྱི་མདོ་དང་ཀྱེ་རྡོར་གྱི་རྒྱུད་དེ་གཉིས་ཡིན་པ་དེ་རེད་འདོད་ལ། དེ་རྩོད་མེད་ཡོངས་གྲགས་ཡིན་པ་དེ་འདྲ་ཅིག་རེད། དེ་ནས་ང་ཚོ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་དེ་ལེན་འོང་དུས་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནས་མན་ངག་ལ་བརྟེན་པ་ཀྱེ་རྡོར་གྱི་རྒྱུད་ཀྱི་དགོངས་པ་དེ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་འབོ་བ་པ་གི་མན་ངག་ལ་བརྟེན་འོང་དུས་ལ། དེ་ནས་ལུང་བསྟན་བྱེད་པ་ཀླུ་སྒྲུབ་ལ་སོགས་སོ། མཁའ་འགྲོའི་བྱིན་རླབས་བཻ་རོ་པ་ལ་སོགས། གྲུབ་ཐོབ་རྣམས་ཀྱི་མན་ངག་ལ་བརྟེན་ནས་རྗེས་འཇུག་བྱེད་པའི་བཀའ་རྣམས་རྟོགས་པར་འགྱུར་ཟེར་ནས་བླ་མ་ས་སྐྱ་པ་ཀུན་དགའ་སྙིང་པོས་འོ་དེ་འདྲ་ཅིག་གསུངས་ཡོད་དུས། ད་ང་ཚོ་ས་སྐྱ་པའི་ཆོས་བརྒྱུད་དེ་དེ་འདྲ་ཅིག་རེད། དེ་ནས་འདིའི་ཐེག་པ་ཆེན་པོའི་གི་ལྟ་བ་དེ་དེ་ནས་ཁ་ཚོན་ཞུས་པ་ནང་བཞིན་གྱི་འོ་ལྟ་བ་གཞན་སྟོང་ཞེ་འདོད་ཀྱི་རེད། དེ་ས་སྐྱ་ཡབ་སྲས་ཀྱི་རྩ་བ་ཉིད་ནས་དེ་ནས་དང་པོ་ཉིད་ནས་ཁས་བླངས་མ་དགག་བྱ་རེད། ཕྱི་རོལ་མུ་སྟེགས་པ་གི་ཁ་དྲངས་པའི་ཆེད་དུ་གསུངས་བཞག་པའི་གི་དོན་ཡིན་པ། འོ་དེ་འདྲ་ཅིག་གསུངས་དུས་ལ་ལྟ་བ་གཞན་སྟོང་མ་རེད། ལྟ་བ་རང་སྟོང་རེད། དེ་ནས་ལྟ་བ་རང་སྟོང་དེ་ལ་ཡང་དེ་ནས་སྣང་བཅས་དང་སྣང་མེད་ཀྱི་ལྟ་བ་གཉིས་ཡོད་དུས། འདི་ཆོས་རྗེ་ས་པཎ་གྱི་ཤེར་ཕྱིན་གྱི་མདོ་འདི་དེ་ནས་སྣང་བཅས་ལྟར་དུ་བཀྲལ་ཡོད་པ་དེ་ཁ་ཚོན་ཞུས་པ་ལྟར་དུ། དེ་ནས་གཟུགས་ལ་སོགས་པའི་སྣང་བ་བཀག་ན་སྟོང་པ་ཉིད་ཀྱི་ལྟ་བ་ལ་སྐྱོན་མེད། བདེན་པ་བཀག་པའི་སྐྱོན་མེད་ཟེར་ནས་དངོས་སུ་འདི་ཤེས་རབ་སྙིང་པོའི་གི་མདོ་འདི་གི་ཚིག་མདོ་ཚིག་དེ་འདི་ཚུར་དྲངས་ནས་འདིའི་ཐོག་ལ་ད་ལྟ་བ་ལ་རྩོད་སྤོང་བྱེད་དུས་ལ་དེ་འདྲའི་འདྲ་པོ་ཅིག་བྱས་ཡོད་པ་རེད། ད་དེའི་གི་ཐོག་ནས་ང་ཚོ་རང་ལུགས་ཀྱི་ད་ལྟ་བ་དང་གྲུབ་མཐར་དེ་ནས་ཆོས་ཀྱི་ལོ་རྒྱུས་དང་གཞི་བཟུང་ས་དེ་འདྲའི་འདྲ་ཅིག་དེ་ཚོ་ཤེས་དགོས་རྒྱུ་ཅིག་རེད། ད་དེ་རིང་འདི་ན་ལ། ཤེར་ཕྱིན་དེ། ཁ་ཚོན་དེ་འཕགས་པ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ཕར་ཚུར་སླར་ཚུར་གསུངས་བཞག་པའི་ཤེར་ཕྱིན་ཟབ་མོ་འདི། དེ་ནས་སྔགས་དང་གཉིས་དོན་དག་གཅིག་པ་ཡིན་པ་དེ་སྟོན་ལ། འདི་ན་སྔགས། དེ་ནས་སྔགས་རིག་འཛིན་སྔགས་དང་དོན་དག་གཅིག་པ་ཡིན་པ་བསྟན་དུས་ཡང་ཐབས་ཤེས་རབ་གཉིས་ཀྱི་ནང་ནས་འདི་ཤེས་རབ་ཀྱི་ཆ་ནས་གཅིག་པ་ཡིན་པ་དེ་སྒྲུབ་སྲོལ་ལ་རེད་མ་གཏོགས་ཐབས་ཀྱི་ཆ་ནས་གཅིག་པ་ཡིན་པ་སྒྲུབ་སྲོལ་ཡོད་ལེ་མ་རེད། དེ་ནས་ཡིན་ཏེ་ཤེར་ཕྱིན་གྱི་མདོ་འདི་སྔགས་ཀྱི་ལུགས་ལ་བཀྲལ་འགྲོ་མི་བྱེད་གི་ལེ། འདི་མདོ་སྔགས་གཉིས་ཀྱི་ནང་ནས་སྔགས་རེད་ཟེར་འདི་མི་བྱེད། དེ་ཆོས་རྗེ་ས་པཎ་གྱིས་བཀག་བཞག་ལེ་རེད། གདམས་ས་ར་ཡི་གི་ནང་དུ་འདི་ལྟུང་བཤགས་དང་ཤེར་མདོ་འདི་ཚོ་མདོ་སྔགས་གཉིས་ཀྱི་ནང་ནས་མདོ་སྔགས་གཉིས་ཀྱི་སྡེ་བྱས་པའི་གི་མདོ་རེད། མདོ་ལུགས་རེད་མ་གཏོགས་སྔགས་ལུགས་མ་རེད་ཟེར་ནས། འོ་ད་དེ་འདྲ་ཅིག་བྱས་ནས་ཆོས་རྗེ་ས་པཎ་གྱིས་འགྲེལ་རེད། དེ་ནི་ང་རང་ཚོ་གཙོ་ཆེ་ཤོས་དེ་ནི་ཆོས་རྗེ་ས་པཎ་གི་ད་གསུང་རབ་ཀྱི་དགོངས་པ་ཅི་འདྲ་འགྲེལ་སྲོལ་ཡོད་ན། ད་དེ་ལ་ནོར་བ་འཁྲུལ་བ་ཟེར་མི་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ནི་ཆོས་རྗེ་ས་པཎ་ཟེར་གྱི་དེ་གཞན་དང་མ་འདྲ་བ་ཅིག་ཁོ་དངོས་གནས་དྲང་ནས་གཞན་དང་མ་འདྲ་བ་གི་དེ་ནི་འོ་ཅི་ཟེར་གི་རེད་གི། རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནི་སྤྲུལ་པ། དེ་འདྲའི་གསུང་རབ་ཀྱི་དགོངས་པ་འཆད་པ་ལ་ནོར་བ་དང་འཁྲུལ་བ་ཟེར་མི་ཅིག་དེ་ནི་སྐྲ་ཡི་རྩེ་མོ་བརྒྱ་གཤགས་པའི་ཆ་ཤས་ཙམ་ཡང་མི་སྲིད་པ་ཅིག་འོ་དེ་འདྲ་རེད། དུས་ཡིན་དུས་དེ་ནི་ང་ཚོ་ས་སྐྱ་པ་ཅིག་ཡིན་ནས་བཟུང་དེ་ལ་ཆོས་རྗེ་ས་སྐྱ་པཎྜི་ཏ་གི་གསུང་རབ་ཀྱི་དགོངས་པ་འགྲེལ་ཚུལ། ད་གདམས་ས་ར་ཡི་ཐུབ་པ་དགོངས་ས་ལ་སོགས་པ་དེ་ཚོ་དཔང་པོ་བཞག་ནས། དེ་ང་ཚོས་ཀྱི་ཐོས་བསམ་གྱི་གཏན་ལ་ཕབ་སྒོམ་པའི་ཉམས་སུ་ལེན་གྱི་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དུ་ཡོད་དུས། དེ་ནི་ཆོས་རྗེ་ས་པཎ་གྱི་ད་ལྟ་འདི་ཤེར་ཕྱིན་གྱི་མདོ་ལས་བྱུང་བའི་གི་ལྟ་བ་ལ་རྩོད་སྤོང་། ཤེར་ཕྱིན་གྱི་མདོ་འདོན་ཐབས། དེ་ནས་ཤེར་ཕྱིན་དུ་མདོ་སྔགས་གང་ཡིན་གྱི་དགག་སྒྲུབ་གདམས་ས་ར་ཡི་ལས་བྱུང་བ། འོ་ད་དེ་ཚོ་ཚང་མ་དེ་ཐུབ་པ་དགོངས་ས་དགོས་དེ་ལྟ་བ་དེ་ཤེར་ཕྱིན་གྱི་མདོ་གཞི་བཞག་བྱས་ནས། འོ་དེ་འདྲ་ཅིག་གསུངས་ཡོད་ལེ། ཡིན་དུས་ལ་འོ་དེ་འདྲ་ཅིག་རེད། ད་དེ་རིང་འདི་ན་ལ་འོ་འདི་ཤེར་ཕྱིན་འདི་སྔགས་དང་གཉིས་ཅི་ཟེར་གི་ལེ་རེད་གོ། དོན་དག་གཅིག་པ་ཡིན་པ་གསུངས་ལེ་ཡིན་དུས། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཕར་ཕྱིན་ཐེག་པའི་གི་སྔགས་དེ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་སྔགས་དང་གཉིས་ཤེས་རབ་ཀྱི་ཆ་ནས་གཅིག་པ་ཡིན་ཟེར་བ་དེ་གསུངས་ལེ་ཡིན་དུས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར། ད་སྔགས་ཟེར་གྱི་འདི་དུས་རྒྱུན་ང་ཚོ་ངག་ཐོག་ནས་འདོན་དུས་ཀྱི་ཅིག་མ་རྩ་མ་རེད་གོ། དུས་རྒྱུན་ང་ཚོ་སྔགས་ཟེར་དུས་ཀྱི་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ལེ་འདྲ་ཅིག་གཟུངས་སྔགས་འདྲ་པོ་དེ་ངག་ཐོག་ནས་འདོན་དུས་ཀྱི་དེ་ལ་སྔགས་ཟེར་རེད་ལ། དེ་སྔགས་མ་རྩ་མ་རེད། སྔགས་ཟེར་གྱི་དེ་ཡུལ་མཚན་རྟོག་ལས་སྐྱོབ་པའི་གི་ཐབས། གཉིས་སུ་མེད་པའི་ཡེ་ཤེས་ཅིག་ལ་གོ་གི་རེད། དེ་ཀུན་གཟིགས་རོང་སྟོན་ཆེན་པོས་འདི་དེ་ཟབ་མདོ་འགྲེལ་བའི་ནང་ལ། དེ་ནི་སྔགས་ཟེར་ན་གཉིས་མེད་ཀྱི་ཡེ་ཤེས་ཅིག་ལ་གོ་གི་ལེ་རེད་ཟེར། འོ་དེ་ཟེར་འོང་དུས། འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས་བདག་གཉིས་སུ་རྣམ་པར་མི་རྟོག་པའི་གི་དེ་ནི་ཡེ་ཤེས་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཞིང་། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར། དེ་ནི་ཤེས་རབ་ཟེར་དུས་གནས་ལུགས་རྟོགས་པའི་གི་བློ། གཟུགས་སོགས་སྣང་ལ་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་བློ་དེ་ཤེས་རབ་ཀྱི་སྔགས་རེད། སྔགས་ཟེར་ན་དེ་རེད་དོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར། དེ་ནི་རིག་པ་ཆེན་པོའི་སྔགས་ཟེར་དུས་མ་རིག་པའི་གཉེན་པོ། བདག་དང་བདེན་པར་འཛིན་པའི་གི་བདག་འཛིན་དང་བདེན་འཛིན། དེ་ནི་མ་རིག་པ་གི་གཉེན་པོ་རིག་པ་ཡེ་ཤེས་ཆེན་པོ་ཡོད་རེད་ལ། རིག་པ་ཆེན་པོའི་སྔགས་ཟེར། བླ་ན་མེད་པའི་སྔགས་ཟེར་དུས་ད་འདི་གོང་ལ་རྩ་བ་ནས་ཡོད་མ་ཟེར། བླ་ཟེར་ན་ཡང་གོང་ལ་བཤད་པའི་དོན་རེད། དེས་ན་གོང་ན་མེད་པའི་གི་སྔགས་རེད། དེ་ནས་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། དེ་ནས་མི་མཉམ་པ་ཟེར་ན་སངས་རྒྱས་ལ་གོ་རྒྱུ་རེད། སངས་རྒྱས་ཟེར་རྒྱུ་དེ་གཞན་དག་སུ་གཅིག་དང་མི་མཉམ་པ་ཅིག་རེད། ཁོང་རིགས་ཐུན་མོང་མ་ཡིན་པའི་གི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་དང་ལྡན་པ། སུ་གཅིག་དང་མི་མཉམ་པ་རེད་དེ། ཡིན་ན་ཡང་ཤེར་ཕྱིན་འདི་སོ་སོས་ཀྱི་ཉམས་སུ་བླངས་ན་མི་མཉམ་པ་སངས་རྒྱས་དང་ཡང་མཉམ་པ་བྱེད་འོང་ནས་ཡིན་དུས་དེ་ནི་མི་མཉམ་པ་དང་མཉམ་པ་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་ད། ངན་སོང་དང་འཁོར་བའི་གི་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་གི་གཉེན་པོ་ཡིན་དུས་ལ་དེ་ནི་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྫུན་པས་ན་བདེན་པར་ཤེས་པར་བྱ་ཟེར་དུས་ད། ཆོས་ཐམས་ཅད་སྟོང་པ་དང་བདག་མེད་རྟོགས་པའི་གི་བློ་འདི། རྫུན་པ་མ་རེད། རྫུན་པ། དེ་ནི་བློ་ཕྱིན་ཅི་ལོག་པ། ཡུལ་གྱི་གནས་ལུགས་དང་། ད་ལྟ་འཛིན་སྟངས་མི་མཐུན་པ་མ་ཡིན་པ་ཡུལ་གྱི་གནས་ལུགས་རྟོགས་པའི་གི་འཛིན་སྟངས་ཅན་གྱི་བློ་ཡིན་དུས། དེ་ནི་འདི་མི་སླུ་བ་ཟེར་གྱི་རེད། དཔེར་ན་ང་ཚོ་ཚད་མ་གི་ནང་ནས་མི་སླུ་བ་ཚད་མའི་མཚན་ཉིད་བཞག་དེ་བཟོ་ལྟ་ཡིན་དུས་མི་རྫུན་པས་ན་དེ་འདི་བདེན་པ་དམ་པའི་གི་ལམ་ཡིན་པ་ཤེས་པར་བྱ། མི་རྫུན་པས་ན་བདེན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་ན་ད་འདི་གི་སྔགས་དེ་ཚུར་ངག་ཐོག་ནས་སྨྲས་ན་ག་འདྲ་རེད་ཅེ་ན། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་གྱི་དེ་རེད། ད་ཏདྱ་ཐཱ་ཟེར་ན་དེ་སྐད་དུ་ཟེར་གྱི་འདྲ་རེད། ཨོཾ་ཟེར་ན་བཀྲ་ཤིས་པ། བཀྲ་ཤིས་པའི་དོན་དག་འདྲ་པོ་ཅིག་འཇུག་ལེ་རེད་ཟེར་འདུག་དེ་སྐད་དུ་བཀྲ་ཤིས་པ་ཅི་ཅི་ཟེར་གྱི་འདྲ། འོ་དེ་རེད། དེ་ནི་ཏདྱ་ཐཱ། ག་ཏེ་ག་ཏེ་ཟེར་དུས་སོང་སོང་ཟེར། སོང་སོང་ཟེར་གྱི་དེ་རེད། པཱ་ར་ག་ཏེ་ཟེར་དུས་མཆོག་ཏུ་སོང་ཟེར། པཱ་ར་སཾ་ག་ཏེ་ཟེར་དུས་མཆོག་ཏུ་ཡང་དག་པར་སོང་ཟེར། བོ་དྷི་ཟེར་ན་བྱང་ཆུབ་ཟེར། སྭཱ་ཧཱ་ཟེར་ན་གཞི་ཚུགས་ཟེར། འོ་ད་དེ་འདྲས་ཚུར་འགྲེལ་སོང་གི་ལ། ད་མདོར་ན་ང་ཚོ་ཚུར་བོད་ཀྱི་སྐད་ཐོག་ནས་ཚུར་བརྗོད་བྱས་ག་ན། སོང་སོང་། མཆོག་ཏུ་སོང་། མཆོག་ཡང་དག་པར་སོང་། བྱང་ཆུབ་གཞི་ཚུགས་ཟེར། འོ་ད་དེ་འདྲས་ཅིག་གི་དོན་དག་རེད་སོང་། དེ་ནས་སོང་སོང་ཟེར་གྱི་ཅི་ཟེར་ཟེར་ན། ད་ལྟ་ང་ཚོས་ཐེག་པ་ཆེན་པོའི་གི་ལམ་ལ་ཡང་མ་ཞུགས་ནས་དེ་ནས་ལམ་མ་ཞུགས་པའི་གང་ཟག་བྱས་ནས་བསྡད་དེ་ཡོད་རེད་ལ། འཁོར་བ་ལ་ཁམས་གསུམ་འཁོར་བའི་གི་གནས་རིས་ལ་འཁྱམས་ནས། འདི་འཁོར་བའི་གི་གནས་ལ་བསྡད་དེ་ཡོད་རེད་ལ། ད་འདི་ལ་འདུག་མ་འདུག་ནས་ཡར་སོང་ཟེར། ལམ་མ་ཞུགས་པའི་གི་ས་ནས་ཡར་ཚོགས་ལམ་ལ་ཡར་སོང་ཟེར། སོང་སོང་ཟེར། དེ་ནས་ག་ཏེ་ག་ཏེ་ཟེར་དུས་སོང་སོང་ཟེར་དུས་ལམ་མ་ཞུགས་པ་ནས་ལམ་ལ་ཞུགས་ནས་ཡར་ཚོགས་ལམ་ལ་ཡར་སོང་ཟེར། དེ་ནས་སོང་སོང་ཟེར། སོང་གཉིས་པ་དེ་འདྲ་ཡིན་ན་ཡང་ཚོགས་ལམ་ལ་འདུག་མ་འདུག་ནས་སྦྱོར་ལམ་ལ་ཡར་སོང་ཟེར། སོང་སོང་ཟེར། དེ་ནས་པཱ་ར་ག་ཏེ་ཟེར་དུས་ལ་མཆོག་ཏུ་སོང་ཟེར་དུས་ལ་ཡང་སྦྱོར་ལམ་གྱི་ཐོག་ལ་འདུག་མ་འདུག་ནས་མཐོང་ལམ་རྣམ་པར་མི་རྟོག་པའི་གི་ཟག་མེད་ཀྱི་ཡེ་ཤེས་ཆེན་པོ་མཆོག་ཏུ་གྱུར་པ་གི་ས་དང་པོ་གི་རབ་ཏུ་དགའ་བ་ལ་ཡར་སོང་ཟེར། མཆོག་ཏུ་སོང་ཟེར། དེ་ནས་མཆོག་ཡང་དག་པར་སོང་ཟེར་དུས་ལ་ཡང་མཐོང་ལམ་གྱི་རྟོགས་པ་ལ་གནས་ནས་དེ་ལམ་ལ་མཉམ་པར་བཞག་དེ་འདྲ་འདུག་མི་འདུག་ནས་སྒོམ་ལམ་ལ་ཡར་སོང་ཟེར། འདུག་མ་འདུག་ནས་འོག་མ་ནས་འོག་མ་ཡར་གོང་ནས་གོང་དུ་ཡར་སོང་སོང་ཟེར། འོ་དེ་འདྲ་བྱས་ནས་ཡར་དེ་སོང་། དེ་ནས་བོ་དྷི་སྭཱ་ཧཱ་ཟེར་དུས་བྱང་ཆུབ་གཞི་ཚུགས་ཟེར་དུས་འོ་སྒོམ་ལམ་ལ་ཡང་འདུག་མི་འདུག་ནས་དེ་ནས་སྐུ་གསུམ་བྱང་ཆུབ་མངོན་དུ་བྱས་ནས་བྱང་ཆུབ་གཞི་ཚུགས་ནས། དེ་ནས་བྱང་ཆུབ་ལ་གཞི་བཙུགས་ནས་རང་ཉིད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་དགོས་ལེ་རེད། འོ་ད་དེ་གསུངས་ལེ། ད་འདིའི་ནང་དུ་ན་ལ་ལམ་ལྔ་གི་རྣམ་གཞག་ཆ་ཚང་ཅིག་བསྟན་ལེ་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ། ལམ་གྱི་མངོན་རྟོགས་ཀྱི་རིམ་པ་དེ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་པའི་ལམ་དེ་བྱང་ཆུབ་གཞི་ཚུགས་པ་འདི་མི་སློབ་པ་མཐར་ཕྱིན་པའི་གི་ལམ་ཡིན་དུས་ལ། དེ་ནི་ཁོ་ལམ་ནས་ལམ་བགྲོད་དེ་རིམ་པ་བཞི་འདི། དེ་ནི་ལམ་མ་ཞུགས་ལ་མ་འདུག་ནས་ལམ་ལ་ཡར་ཞུགས། དེ་ནི་ལམ་གྱི་ནང་ནས་ཀྱང་ལམ་འོག་མ་འོག་མ་དེ་ནས་ཡར་གོང་ནས་གོང་དུ་རིམ་པ་བཞིན་དུ་ཡར་བགྲོད་ནས་སོང་ཟེར་ལེ་འདྲ་ཅིག་འོ་དེ་འདྲ་ཡིན་དུས་ལ་དེ་འདི་ལམ་གྱི་མངོན་རྟོགས་རིམ་པ་བཞིན་དུ་བགྲོད་ནས་སོང་ཟེར། དེ་ནི་ང་རང་ཚོ་འདྲ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་ཡར་ཐེག་པ་ཆེན་པོའི་གི་ལམ་ལ་ཡར་མ་ཞུགས་ནས། དེ་ནི་འཁོར་བ་གི་གནས་ལ་བདག་ཏུ་འཛིན་ནས་དེ་འདྲ་ཅིག་བསྡད་དེ་ལེ་རེད་དེ། ད་གནས་འདི་ལ་འདུག་མ་འདུག་ནས་ཡར་སོང་སོང་ཟེར་ལེ་འདྲ་པོ། འོ་ད་དེ་འདྲའི་གི་དོན་དག་ཡིན་ས་རེད། ད་འདི་ན་ལ་ང་ཚོ་ལམ་ལྔ་པོ་ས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 ོ་གི་དེ་ནི་མཚན་ཉིད་དང་དབྱེ་བ་ས་མཚམས་འདྲ་པོ་བྱས་ནས་དེ་ནི་རྒྱས་པ་བཤད་བསྡད་ན་བཤད་རྒྱུ་ཡོད་ས་རེད་དེ། ད་དེ་མ་གཏོགས་པ་གི་ཤེས་མི་དགོས་ཀྱི་རེད། དེ་བྱས་དུས་ག་ཏེ་ག་ཏེ། པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཟེར། ད་ བྱུང་ཤཱ་རིའི་བུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་གི་འདི་དེ་ནི་ཤེར་ཕྱིན་ལ་བསླབ་པ་ལ་གདམས་པ། ད་ཡིན་དང་མིན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འདི་ལས་ཟབ་ཅིག་དང་འདི་ལས་མཐར་ཐུག་པ་ཅིག་རྩ་བ་ནས་མེད་པ་གྲུབ་ཚར་ལེ་ཡིན་དུས། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ད་འདི་ང་ཚོ་ག་རེ་འོ་འདྲ་བྱས་ནས་ཕར་ལྗོངས་ལ་ལྟད་མོ་འདྲ་པོ་ལྟ་འདུག་དུས་ལ་ཅིག་སྤྱན་རས་གཟིགས་ཀྱི་བྱང་སེམས་སྤྱན་རས་གཟིགས་ཀྱིས་འཕགས་པ་ཤཱ་རིའི་བུ་ལ་ཅིག་ཟེར་འདུག་ཟེར་གི་བསམ་བསམ་འདྲ་ཅིག་དེ་འདྲ་རེད་ལ། དེ་ད་འདི་ཟེར་རྒྱུ་དེ་ང་རང་ལ་ཟེར་རྒྱུ། རང་རང་སོ་སོ་ལ་ཚུར་ཟེར་འོང་ལེ་ཡིན་པ་ཅིག་བྱས་ནས། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་དགོས་ཟེར་རྒྱུ་དེ་སུ་ལ་ཟེར་ལ་ཟེར་ན་ང་རང་ཚོ་ཚུར་ཟེར་རྒྱུ་ཅན་འདྲ་པོ། འོ་ད་དེ་འདྲས་ལ་བསམ་བློ་གཏོང་ཐུབ་སོང་ན་དེ་ནི་སོ་སོའི་གི་ཆོས་ལ་ཡར་བཀོད་ཐུབ་རྒྱུ་འོ་དེ་འདྲ་ཡོད་ལེ་ཡིན་དུས། དེ་བྱས་འོང་དུས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་དེ་ནི་ཉམས་ལེན་ད་དེའི་ནང་དུ་མ་འདུས་པ་མེད་ཟེར་ནས་ཆོས་རྗེ་གིས་གསུངས་ཡོད་རེད། དེ་ལ་འོ་དེ་བྱས་འོང་དུས་བསླབ་པར་བྱའོ། ད་དེ་གི་དྲི་བ་དྲིས་ལན་བྱིན་གྱིས་བརླབས་པའི་བཀའ་ཟེར་གྱི་དེ་རེད། ད་ཟབ་མདོ་གི་ནང་དུ་མདོ་གཙོ་བོ་བྱིན་གྱིས་བརླབས་པའི་བཀའ་རེད། དེ་འགའ་ལས་གོང་དུ་གླེང་གཞི་དེ་རྗེས་སུ་གནང་བའི་བཀའ་རེད། ད་ལེགས་སོ་གནང་བ་ཞལ་ནས་གསུངས་པའི་བཀའ། ད་འདི་སངས་རྒྱས་ཁོང་རང་གི་ཞལ་ནས་གསུངས་པ་རེད། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་གསུངས། དེ་གསུངས། ད་འདི་སྟག་ཚང་ལོ་ཙཱ་བ་གི་ཟབ་མདོ་གི་བསྡུས་དོན་གྱི་ཚིགས་བཅད་ཀྱི་ནང་ལ་གསུངས་འོང་དུས། ལེགས་སོ་གནང་བ་ཞལ་ནས་གསུངས་པའི་བཀའ། ད་འདི་དེ་ནི་རྗེས་སུ་གནང་བའི་བཀའ་དང་། བྱིན་གྱིས་བརླབས་པའི་བཀའ་དང་། ཞལ་ནས་གསུངས་པའི་བཀའ་གསུམ་གྱི་ནང་ནས་འདིའི་ཚིག་འདི་སངས་རྒྱས་ཁོང་རང་གི་ཞལ་ནས་དངོས་སུ་གསུངས་པ་རེད། དེ་བྱས་འོང་དུས་ད་ཚོགས་པ་གི་དབུས་ནས་དགེ་སློང་གི་དགེ་འདུན་ཆེན་པོ་ཐམས་ཅད་ཀྱི་ནང་ནས་གཙོ་བོ་དེ་ཤཱ་རིའི་བུ་རེད། དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐམས་ཅད་ཀྱི་འཁོར་གྱི་གཙོ་བོ་དེ་སྤྱན་རས་གཟིགས་རེད། དེ་ནི་དེའི་འཁོར་གྱི་གཙོ་བོ་གཉིས་ལ་སངས་རྒྱས་ཁོང་རང་གི་ཐུགས་ཀྱིས་བྱིན་གྱིས་བརླབས་འོང་དུས། དེ་ནི་དགེ་སློང་གི་དགེ་འདུན་ཆེན་པོ་གི་འཁོར་གྱི་སློབ་མ་གཙོ་བོ་དེ་ཤཱ་རིའི་བུ་གི་དྲི་བ་ཆ་ཚང་བ་བཀོད་ཚར། དེ་ནས་བྱང་ཆུབ་སེམས་དཔའི་གི་དགེ་འདུན་གྱི་འཁོར་གྱི་གཙོ་བོ་སྤྱན་རས་གཟིགས་ཀྱིས་ལན་ཆ་ཚང་བ་གནང་ཚར་དུས་ལ། དེ་ནས་སངས་རྒྱས་ཏིང་ངེ་འཛིན་དེ་ལས་ཚུར་བཞེངས་འོང་ནི་རེད། དེ་ཁོང་རང་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་ཕར་སྙོམས་པར་ཞུགས་དེ་ལ། ད་ཏིང་ངེ་འཛིན་དེ་ལས་ཚུར་བཞེངས་ནས་ཚུར་རྗེས་ཐོབ་ལ་ཚུར་ལྡང་ནས། དེ་བྱས་འོང་དུས་ལ་དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་ཚུར་བཞེངས་འོང་ནི་རེད། ཁོང་རང་གི་ཚུར་བཞེངས་འོང་དུས་ཚུར་བཞེངས་ཚར་ལས་ལྡང་ནས་དེ་ནས་ཁོང་རང་གི་གསུང་བྱོན་འོང་དུས་ལ་དེ་ཁོང་རང་གི་གསུང་གི་ཐོག་ནས་ཅི་གསུངས་ལེ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་སངས་རྒྱས་ཀྱིས་ཕར་གསུངས་འོང་དུས་དེ་དབང་ཕྱུག་ལ་གསུངས་ལེ་རེད་གསུང་རྒྱུ། སངས་རྒྱས་ཀྱིས་གསུང་དུས་ངོ་མ་འདི་འདི་ཅི་ལེ་རེད། འོ་ང་ཚོ་འདི་ཞིབ་ཆ་བྱས་ཏེ་འདི་འདྲ་བཟོ་གི་རེད། སངས་རྒྱས་ཀྱིས་ཏིང་ངེ་འཛིན་ལས་ཚུར་བཞེངས་འོང་ལེ་དུས་ཡང་འདི་ཅི་གསུངས་ལེ་རེད་ཟེར་ན། ལེགས་སོ་ཟེར་ས་འདི་ནི་མིང་འགོ་བཙུགས་ནས་གསུངས་ལེ་རེད་དམ། ཡག་པོ་དེ་གསུངས་ལེ་མ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཟེར་དེ་འདྲ་ཅིག་སངས་རྒྱས་ཀྱིས་གསུངས་ཡོད་ལེ་མ་རེད། འདི་ང་ཚོ་ཅི་ཟེར་ཟེར་ན། དེ་དུས་སངས་རྒྱས་ཀྱིས་གསུངས་ས་དེ་སྤྱན་རས་གཟིགས་ལ་གསུངས་ཟེར་རེད་ཟེར་ཟེར་གྱི་འདི་ལ་མདོ་གི་ཚིག་ཡག་བརྗོད་ལ་ཟེར་མི། སངས་རྒྱས་ཀྱིས་གསུང་དུས་འགོ་བཙུགས་དུས་ཁོང་རང་ཏིང་ངེ་འཛིན་དེ་ལས་ཚུར་བཞེངས་འོང་དུས་ག་ནས་འགོ་བཙུགས་ལེ་ཟེར་ན། ལེགས་སོ་ཟེར་ས་འདི་ནས་འགོ་བཙུགས་ཡོད་ས་རེད་ལ། ཁོང་རང་གིས་ལེགས་སོ་ཞེས་བྱ་བ་བྱིན་ནས་ཟེར། ལེགས་སོ་ལེགས་སོ་ཟེར། ད་ལེགས་སོ་ལེགས་སོ་ཟེར་གྱི་འདི་ཧ་ལས་པ་གི་དེ་ནི་གལ་ཆེན་ཡིན་པའི་གི་དོན་དག་རེད། དེ་ང་ཚོ་གི་དུས་རྒྱུན་ཁ་བརྡ་ལ་འདི་དུས་ཡ་ཡ་ཡ། གོ་གོ་གོ་ཟེར་ནས་དེ་ནི་དེ་ན་ལ་ཚིག་མང་པོ་བརྗོད་འདི་རེད་ལ། དེ་ནན་ཏན་ཡིན་པ་དང་གལ་ཆེན་ཡིན་པ་གི་དོན་དེ་རེད། ལེགས་སོ་ལེགས་སོ་ཟེར་ལ་འདྲ། དེ་འདྲ་ཞིག་ང་ཚོ་ཡ་ཟེར་ལ་འདྲ། ལེགས་སོ་ཟེར་ལ་འདྲ། རེ་རེ་ཟེར་དུས་ལ་དེ་མ་དེ་ང་ཚོ་གལ་ཆེན་བྱས་ཏེ་འོ་ལགས་སོ་ལགས་སོ་ཟེར་ལ་འདྲ། ཡ་ཡ་ཟེར་ལ་འདྲ། གོ་གོ་ཟེར་ལ་འདྲ། དེ་འདྲའི་ཚིག་གཉིས་བརྗོད་འདི་ལ། དེ་ཚིག་ཕྱི་མ་དེ་ལྷག་སྐྱོན་མ་རེད། འོ་དེ་བྱས་འོང་དུས་གོ་རྒྱུ་དོན་དག་གཅིག་པ་རེད་དེ། ད་དེ་ཤིན་ཏུ་ནས་ཀྱང་གལ་ཆེ་བའི་གི་དོན་དག་ཅིག་ང་རང་གི་གོ་བརྡ་འདྲ་མ་སོང་ན་ཆེན་པོ་འཕྲོད་བྱུང་ནས་གི་བརྡ་འདྲ་པོ་དེ། དེ་འདྲ་ཡིན་དུས་དེ་སངས་རྒྱས་ཀྱི་ད་ཚོགས་པ་གི་དབུས་ནས་བྱང་ཆུབ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ཤེར་ཕྱིན་གྱི་མདོ་ལ་འདི་ཤེར་ཕྱིན་ཟབ་མོའི་དོན་ལ་བསླབ་ཚུལ་གསུངས་བཞག་པ་དེ་ད་ལེགས་སོ་ལེགས་སོ་ཟེར་ནས་དེ་འདྲ་གསུངས་ནི་རེད། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ་ཟེར་དུས་ད་འདི་རིགས་ཀྱི་བུ་དེ་རིགས་ཀྱི་བུ་དང་བུ་མོ། དེ་སོགས་ལ་ཕར་བཞག་ནས་འགྲེལ་བ་འགའ་རེ་གི་ནང་དེ་བཤད་ཡོང་། ཁ་རུ་ཐད་ཀ་འདོད་པ་ན་འདི་རིགས་ཀྱི་བུ་ཟེར་གྱི་དེ་སྤྱན་རས་གཟིགས་ལ་སངས་རྒྱས་ཀྱིས་གསུངས་ཡོད་ས་རེད་གསུངས། རིགས་ཀྱི་བུ་ཁྱོད་ཀྱིས་གསུངས་ཀྱི་དེ་ངོ་མ་བདེན་པ་རེད་ཟེར་ལེ་འདྲ་ཡིན་ས་སོང་ས་རེད་ལ། དེ་འགྲེལ་བ་འགའ་རེ་ནང་དེ་འདྲ་གསུངས་མིན། ལེགས་སོ་ལེགས་སོ་དེ་སྤྱན་རས་གཟིགས་ད་རིགས་ཀྱི་བུ་བུ་མོ། ཤེར་ཕྱིན་ལ་བསླབ་པར་འདོད་པ་ཚང་མ་གི་དེ་དེ་བཞིན་ནོ་ཟེར་འོང་དུས། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པ་དེ་དེ་བཞིན་དུ་དེ་ནི་ཉམས་སུ་བླངས་འདུག་ད་དེ་རེད་དེ་ལ་རེད་ཟེར་ནས་སངས་རྒྱས་ཀྱིས་ད་འདི་ལེགས་སོ་གནང་བཞག་ལ་རེད་འགའ་ལ། དེ་དེ་བཞིན་ཟེར། དེ་ནི་འདི་ཤེར་ཕྱིན་གྱི་འགྲེལ་བ་འགའ་རེ་ནང་དེ་དེ་ཟེར་ན་དེ་སྒྲ་དེ་སོགས་བྱས་འོང་དུས། འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པའི་གི་ཚིག་དེ། དང་དོན་དེ་ཟེར་ནས་འདི་ཚིག་དོན་གཉིས་ལ་རེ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 ་བཞག་ནས་ད་དེ་འདྲའི་གི་ཚིག་འགྲེལ་གནང་དུས་དེ་དེ་དེ་བཞིན་ནོ། དེ་དེ་བཞིན་ཏེ་ཟེར་དུས་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པ་ཇི་ལྟ་བ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་ཟེར་དུས་ཇི་ལྟར་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱིས། དེ་ནི་འདི་དགེ་སློང་དང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་གི་ཚོགས་པ་གི་དབུས་ནས་ལན་བསྟན་པ། དེ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དེ་ནི་རྗེས་ཀྱི་རིགས་ཀྱི་བུ་བུ་མོ་ད་ང་རང་ཚོ་ལྟ་བུ་སུ་དང་གང་ཡིན་ན་དེ་གི་བསླབ་པར་བྱ་སྟེ། ཚུལ་དེ་ལྟ་བུའི་སྒོ་ནས་བསླབ་ན་ཅི་རེད་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཤཱཀྱ་ཐུབ་པ་ཁོང་རྐྱང་པ་ལས་མི་ཚད་པ་གི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ཐུགས་ཀྱི་རྗེས་སུ་ཡི་རང་མཛད་ལེ་རེད། རྗེས་སུ་ཡི་རང་བ་མཛད་ཤཱཀྱ་ཡིན་ལེ་རེད། དེ་དེ་རེད། ང་ཚོ་ཤེར་ཕྱིན་གྱི་མདོ་ལས་ཇི་ལྟར་ཞུས་པ་བཞིན་དུ་དེ་ནི་ཆོས་ཉམས་སུ་ལེན་པ་ཡིན་ན། ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་ད་དེ་གསུངས་ལེ་རེད། ཆོས་ཀྱི་སྒྲུབ་པ་བྱེད་པའི་གང་ཟག་ལ་བར་ཆད་སྲུང་ཞིང་སྲུང་བ་བྱ་ཞེས་ནས་ཆོས་སྐྱོང་སྲུང་མ་ཟེར་གྱི་དེ་ང་ཚོ་དུས་རྒྱུན་འདོན་འདོད་ཀྱི་དེ་སྔོན་ཚེ་རྡོ་རྗེ་འཆང་གི་ཞལ་སྔ་ནས་ཆོས་ཀྱི་སྒྲུབ་པ་བྱེད་པའི་གང་ཟག་ལ་བར་ཆད་སྲུང་ཞིང་སྲུང་བ་བྱ་ཞེས་པའི་ཆོས་སྐྱོང་སྲུང་མ་རྣམས་མཛད་དེ་ལ་དེ་ནི་ང་ཚོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་ད་འདི་འདྲའི་གི་ཆོས་ཟབ་མོ་ཚུལ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་མཁན་དེ་ལ་བར་ཆད་སྲུང་བ་དེ་འདྲ་རེད། དེ་ནི་འདྲེ་འདྲ་གདོན་འདྲ་ཅིག་གི་བར་ཆད་གཏོང་ན་ཁོ་འདི་འདྲ་ལ་གཏོང་ལེ་རེད། ཁོ་ཕྲག་དོག་འདྲ་པོ་བྱེད། དེ་ནི་བསམ་པ་ངན་པ་སྦྱོར་བ་རྩུབ་པོ་དེ་ཆོས་ལ་བར་ཆད་གཏོང་མཁན་ཅིག་གིས་ཀྱང་དེ་ནི་འདི་གི་ཤེར་ཕྱིན་ཟབ་མོའི་གི་དོན་ཚིག་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པ་པོ་དེ་ལ་དེ་ནི་བར་ཆད་ཡང་དེ་ལ་འབྱུང་ལེ་རེད། དེ་ནི་ཆོས་སྐྱོང་སྲུང་མ་གི་ཁོ་ཅི་ཟེར་གི་རེད་གོ། སྡོང་གྲོགས་ཡང་དེ་ལ་མཛད་ལེ། འོ་དེ་འདྲ་རེད། དེ་ཡང་ན་ལ་དེ་བཞིན་གཤེགས་པ་ཐམས་རྣམས་ཀྱང་ཟེར་དུས་དུས་གསུམ་གྱི་དེ་བཞིན་གཤེགས་པ་རྣམས་ཀྱང་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ཇི་ལྟར་གསུངས་པ་ལྟར་དུ་ཉམས་སུ་བླངས་ན་ཐུགས་ཀྱི་རྗེས་སུ་ཡི་རང་ལེ་རེད། འོ་དེ་བྱུང་དུས་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་བཀའ་སྩལ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་སྐད་ཀྱི་བཀའ་སྩལ་ཚར་དུས་ལ། བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་ད་འདི། དེ་ནི་འཁོར་རྣམས་མགུ་བ་རྗེས་སུ་གནང་བའི་བཀའ་མཛད་དུས་ད་འཁོར་ཐམས་ཅད་མགུ་ནས་དད་པ་སྐྱེས་ནས། དེ་ནི་སངས་རྒྱས་ཀྱིས་ལེགས་སོ་ལེགས་སོ་ད་དེ་དེ་བཞིན་དུ་རེད་མ་མཛད་ནའང་འཁོར་ཐམས་ཅད་སྤྱན་རས་གཟིགས་ཀྱིས་ནོར་ཚར་ཡིན་ན་ཅི་ཤེས། ཤཱ་རིའི་བུ་གིས་དྲི་ནོར་བྱས་ཚར་ཡིན་ན་ཅི་ཤེས། སྤྱན་རས་གཟིགས་ཀྱིས་ལན་བཏབ་ནོར་བསྐུར་ཚར་ཡིན་ན་ཅི་ཤེས། བསམ་དུ་ངོ་མ་ཐེ་ཚོམ་ཟ་འོང་ས་རེད་ལེ། ཐེ་ཚོམ་ཟ་འོང་ས་མ་རེད། དེ་བྱས་འོང་དུས། རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་རེད། དེ་དེ་བཞིན་དུ་རེད། དེ་ལ་ནོར་བ་འཁྲུལ་བ་མེད་ཟེར་སངས་རྒྱས་ཀྱིས་དུས་གཉིས་པ་གི་ལེགས་སོ་གནང་ཚར་དུས་ལ་དེ་ནི་འཁོར་ཐམས་ཅད་མགུ་འགྲོ་ལེ་རེད། ད་འཁོར་རྣམས་མགུ་ནས་དེ་ནི་འཁོར་ཐམས་ཅད་ཀྱིས་ད་སངས་རྒྱས་ཀྱིས་ལེགས་སོ་གནང་བ་དེ་ལ་མངོན་པར་བསྟོད། ཁོ་ཚོ་ཚང་མ་ད་དེ་ན་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་གི་ནང་དེ་ན་ལ་འཁོར་རྣམ་པ་བཞི། དེ་ནི་ལྷ་དང་མི་དང་ལྷ་མ་ཡིན་པ་དེ་ན་ལ་འགྲོ་བ་བསམ་གྱིས་མི་ཁྱབ་པ་ཅིག་འདུས་དེ་ལ་རེད། དེ་དེ་བྱས་འོང་དུས་འདི་ཐེག་པ་ཆེན་པོའི་མདོ་གི་གླེང་གཞི་དེ་སོགས་ནང་གསུངས་འོང་དུས། སངས་རྒྱས་ཀྱིས་ཐེག་ཆེན་གྱི་མདོ་གསུངས་འོང་དུས་ལྷ་མི་ཐམས་ཅད་ལ་མཉམ་དུ་གསུངས་པ། འཁོར་ཐམས་ཅད་ཀྱིས་ལྷ་ཡིས་མི་རིག་བསྡད་པ། ལྷ་ཡིས་མི་གིས་ལྷ་རིག་བསྡད་པ་ལྟ་བུ་མ་ཡིན་ན་གོ། དེ་དེ་ན་ལ་འཁོར་འདུས་བསྡད་པ་དེ་འདྲ་མང་པོ་ཅིག་གསུངས་ཡོད་ལེ་རེད། དེ་ལ་དེ་བྱས་འོང་དུས་ལ་ད་ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཉིས་དེ་དེ་ནས་འཁོར་གྱི་འཁོར་ཕུན་སུམ་ཚོགས་པ་གི་ནང་གཙོ་བོ་དེ་གཉིས་རེད་འགི་ལ། དགེ་སློང་གི་དགེ་འདུན་ཆེན་པོའི་གི་དེ་ནས་འཁོར་གྱི་གཙོ་བོ་དེ་ཤཱ་རིའི་བུ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོའི་གི་འཁོར་གྱི་གཙོ་བོ་དེ་སྤྱན་རས་གཟིགས། དེ་གཉིས་ན་དམིགས་བསལ་གྱི་མཚན་སྨོས་དགོས་དོན་དེ་ཉིད་དེ་རེད། དེ་བྱས་འོང་དུས་འཁོར་ཐམས་ཅད་ཀྱི་ནང་ནས་ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། དེ་ནས་གཙོ་བོ་རྣམ་པ་གཉིས་ཀྱི་མཚན་སྨོས། དེ་ནས་ཐམས་ཅད་དང་ལྡན་པའི་ཟེར་དུས་ཐམས་ཅད་དང་ལྡན་ཟེར་ན་ན་ལ་འཁོར་རྣམ་པ་བཞི། ཐམས་ཅད་དང་ལྡན་པ་ཟེར་འགྲེལ་བ་དེ་འདྲ་ཀྱང་འཁོར་རྣམ་པ་བཞི་དེ། དགེ་བསྙེན་ཕ་མ་གཉིས། དགེ་སློང་ཕ་མ་གཉིས་ཏེ་འཁོར་རྣམ་པ་བཞི་རེད་དེ། དེ་བྱས་འོང་དུས་འཁོར་རྣམ་པ་བཞི་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། དེ་ནི་དེ་གི་ནང་དུ་ན་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ དེ་ནི་ལྷ་ཟེར་གྱི་དེ། བདེ་བ་ལ་རོལ་བས་ན་ལྷ་ཟེར་གྱི་འདྲ། མི་ཟེར་གྱི་དེ་ཡིད་ཆེས་ཆེ་བས་ན་མི་ཟེར་མི་འདྲ། དེ་ནི་ལྷ་མ་ཡིན་ཟེར་གྱི་དེ་ལྷ་ལས་ཅུང་ཟད་དམན་པ་ཡིན་པས་ན་ལྷ་མ་ཡིན་ཟེར། དྲི་ཟ་ཟེར་གྱི་འདི་བར་དོ་གི་སེམས་ཅན་དེ་ཚོ་རེད། བར་དོ་དྲི་ཟ་བ་དེ་འདྲ་རེད་འདོད་ལ་རེད་དེ། དེ་བྱས་ཡོང་དུས་ལ་ད་མདོར་ན་རིགས་དྲུག་བར་དོ་དང་བཅས་པ་ཐམས་ཅད་པོ་ཡོངས་སུ་རྫོགས་པ་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ལེགས་སོ་གནང་བཞག་པ་དེ་གི་སོ་སོ་ལ་དེ་ནི་མགུ་ནས། དེ་ནི་སངས་རྒྱས་ཀྱི་གསུང་ལ་མངོན་པར་བསྟོད་ཟེར། འོ་དེ་འདྲ་ཅིག་ཡང་དགའ་སེ་འདྲ་མ་ཟེར་ན་དེ་ཞུ་ལེ་རེད་སོང་། ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡིན་རུང་སྟེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ། ད་ཡིན་རྒྱུ། དེ་ནི་སྤྱན་རས་གཟིགས་དང་ཤཱ་རིའི་བུ་དེ་གཉིས་དྲི་བ་དྲིས་ལན་བྱེད་ག་ཅིག་དེ་གོ་བཅོམ་ལྡན་འདས་ཀྱི་གསུང་རེད། ཞལ་ནས་ཅི་གསུངས་ལེ་མ་རེད་དེ། བྱིན་གྱིས་བརླབས་བཞག་པའི་སྟོབས་ཀྱིས་གསུངས་པ། འོ་དེ་འདྲ་ཡིན་དུས་ལ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། དེ་ནི་དེ་གི་ད་མདོ་རྫོགས་ལེ་རེད་འདོད། དེ་བྱས་འོང་དུས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་རྫོགས་སོ་ཟེར་གྱི། འོ་དེ་རེད། དེ་ནི་འདིའི་ཞལ་འདི་ན་ལ་ང་ཚོ་བཟློག་པ་འདྲ་ཅིག་བཀོད་ཡོང་གི་ལ། བཟློག་པ་དུས་རྒྱུན་ང་ཚོ་འདོན་འདོད་ཀྱི། ན་མོ་བླ་མ་ལ་ཕྱག་འཚལ། སངས་རྒྱས་ལ་ཕྱག་འཚལ། ཆོས་ལ་ཕྱག་འཚལ། དགེ་འདུན་ལ་ཕྱག་འཚལ་ལོ་ཟེར། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། ཁྱེད་རྣམས་ལ་ཕྱག་འཚལ་ཡོད། མཐུ་དང་ནུས་པ་ལ་བརྟེན་ནས་བདག་ཅག་གི་ཚེ་འདི་འགྲུབ་པར་གྱིས། ཇི་ལྟར་ང་ལྷ་ཡངས་པ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་ཕྱིར་བཟློག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོའི་དོན་ཡིད་ལ་བསམ་ཞིང་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས། བདག་ཅག་འཁོར་དང་བཅས་པའི་དམ་པ་ཆོས་སྒྲུབ་པའི་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱིས། མེད་པར་གྱིས། ཞི་བར་གྱིས། རབ་ཏུ་ཞི་བར་གྱིས་ཀྱིས། རྫོགས་པའི་བྱང་ཆུབ་སྒྲུབ་པ་ལ་ཕྱི་དང་ནང་གི་འབྱུང་བ་ཡི་བར་དུ་གཅོད་པ་ཐམས་ཅད་ཀྱི་ཉེ་བར་ཞི་བར་མཛད་དུ་གསོལ་ཟེར་ཏེ། ད་འདི་དུས་རྒྱུན་ང་ཚོ་ཟབ་མདོ་དང་བཟློག་པ་བྱས་ནས་འདོན་འདི་ར། བར་ཆད་བཟློག་པ། དེ་ནི་ང་ཚོ་ཆོས་སྒྲུབ་པ་ལ་བར་ཆད་འདྲ་མི་འདྲ་འོང་གྱིན་གི་ལས། དེ་ནི་ང་ཚོ་ཆོས་པ་དེ་ཚོ་མགོ་ཐོན་མི་ཐོན། དེ་ནི་གྲྭ་བ་ཅིག་ཡིན་ན་སོ་སོ་འོ་གྲྭ་བའི་མགོ་ཐོན་མི་ཐོན། དེ་ནི་དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་ཡང་ཐོས་བསམ་ལ་བར་ཆད་འོང་གྱིན་འདྲ་བོ། ད་ང་ཚོ་འདྲ་མི་འདྲ་དེ་འདྲའི་གི་དུས་རྒྱུན་ཟབ་མདོ་འདི་བཟློག་པ་བྱས་ནས་བར་ཆད་བཟློག་པའི་ཆེད་དུ་དེ་འདྲ་འདོན་འདི་རེད་ལ། དེ་འདིའི་བཟློག་པ་འདི། བདུད་ཀྱི་ལས་བཟློག་པ། བདུད་ལས་བཟློག་པ་འདི་ཆུ་གིས་མཛད་ཡོང་ཟེར་རེད་འགི་ལ། ཆུ་འཇམ་པའི་དབྱངས། འདི་བོད་ཀྱི་མཁས་པ་ཅིག་རེད། ས་སྐྱ་པའི་མཁས་པ་ཅིག་འོ་དེ་བྱུང་དུས་ཁོང་གིས་མཛད་ཡོང་ཟེར་རེད་འགི་ལ། འདིའི་ནང་འདི་ན་ལ་ང་ཚོ་ཁ་རོག་དོན་དག་ལ་བསམ་བློ་གཏོང་དུས་བྱས་ན། སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས། དེ་ནས་ཟབ་མདོ་གི་དོན་ཡིད་ལ་བསམ་ཞིང་། ད་ང་ཚོ་གོང་དུ་ཟབ་མདོ་གི་དོན་དག་ཡོད་དེ་ལ། དེ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་ནས་ཚིག་ངག་ཐོག་ནས་འདོན་བསྡད་དུས། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་བར་ཆད་ཐམས་ཅད་བཟློག་པའི་གི་ལོ་རྒྱུས་ཡོད་རེད། དེ་བཞིན་དུ་ད་ལྟ་ང་རང་ཚོ་གིས་ཀྱང་ཟབ་མདོ་གི་ཚིག་འདི་མ་རེད་གི་དོན་ཡིད་ལ་བསམ་ཞིང་། དེ་ནས་ཚིག་ཁ་ཏོན་དུ་བྱས་པའི་གི་མཐུ་དང་ནུས་པ་འདི་ལ་བརྟེན་ནས། དེ་ནས་འོ་བཤད་སྒྲུབ་ལས་གསུམ་ཐོས་བསམ་སྒོམ་གསུམ། དེ་ནས་སོ་སོའི་གི་ཆོས་སྒྲུབ་པ་ལ་བར་དུ་གཅོད་པ་བྱེད་པ་གང་ཡོད་པ་ཐམས་ཅད། དེ་ནས་འདི་ཟབ་མདོ་འདོན་པའི་གི་མཐུ་དང་ནུས་པ་ལ་བརྟེན་ནས་ཕྱིར་བཟློག་པ་མེད་པ་ཞི་བ་ལ་སོགས་པ་ཇི་ཅི་ཡིན་ཟེར་ལུགས་ཀྱི་དོན་དག་རེ་རེ་འགི་ལ། ད་འདི་བཟློག་པ་འདི་གི་དོན་དག་དེ་འདྲ་རེད། འདི་བཟློག་པ་འདི་ཡང་མི་འགྲོ་མི་འགི་ལ། འོ་དེ་རེད། འདི་ཟབ་མདོ་ཅི་རེད་མི་འགི་མདོ་ཅི་མ་རེད། དེ་མདོ་གང་ཡིན་ན་ལས། འོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཚིགས་བཅད་ཅིག་ཡོད་འགི་ལ། དེ་མཁན་ཆེན་ཞི་བ་འཚོ་གི་ཚིག་རེད། དེ་དེ་འདྲ་རེད། དེ་ད། མདོ་ངོ་མ་དེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ཞེས་པ་ནས། མངོན་པར་བསྟོད་དོ་ཞེས་པའི་གི་བར་དུ་ན་ད་མདོ་ཚིག་ངོ་མ་དེ་དེ་རེད། དེ་མིན་གི། འོ་དེ་འདྲ་ཅིག་རེད། དེ་བྱས་འོང་དུས་དེ་ན་ལ། ད་དེའི་གི་ཆ་ཚང་ཅིག་བཤད་ཚར་རྒྱུ་འདྲ་ཅིག་རེད། དེ་བྱས་འོང་དུས་ད། ཟབ་མདོ་འདི་ང་རང་འདྲ་ཡིན་ན། སུ། མཁན་རིན་པོ་ཆེ་བསམ་གྲུབ་ཀྱི་མདུན་ནས་ཚར་གཅིག་ཐོས་མྱོང་དེ། དེ་ནས་ཁོང་རང་ཡི་ཁྲིད་རྒྱུན་ཅིག་མེད་ཟེར་དུས་དེ། ཁོང་ཟབ་མདོ་གཞན་དག་ས་ནས་ཁྲིད་ཁ་ཅིག་ཐོབ་མ་མྱོང་། ཟབ་མདོ་ལ་ཁྲིད་རྒྱུན་འདྲ་ཟེར་ན་ཨ་ན་མ་ན་ཅི་ཡོད་མི་ཡོད་མི་ཤེས། གང་ལྟར་ཁོང་ཁྲིད་རྒྱུན་ནི་ཅི་མེད་ཟེར་དུས། དེ་ནས་ང་གི་དེ་འདྲ་ནི་རེད། དེ་ངས་ཁྱེད་རྣམ་པ་ཁ་རོག་ཅིག་ཞུ་ལེ་རེད། ང་ཚོ་དུས་རྒྱུན་ཟབ་མདོ་འདོན་དུས་དེ་ལ། དེ་ནས་འོ་འདི་མདོ་འདི་བསྡུས་པ་དྲང་མོ་ཚིག་ཉུང་ཉུང་དྲང་མོ་རེད་ཚར་དུས། དེ་ནས་ཚང་མ་གི་དུས་རྒྱུན་འདི་འདོན་དུས་དེ་ང་ཚོ་ཚིག་འདི་གི་དོན་དག་ཅུང་ཟད་རེ་ཧ་གོ་སོང་ན། དེ་ནས་ཕན་ཡོན་གཞན་ལས་ལྷག་པ་ཅིག་ཡོད་འདུག་དེ། དེ་ང་རང་གི་གོ་དེའི་གི་མཁན་པོ་གི་སྐུ་མདུན་ནས་མ་འགྲེལ་བཤད་རྒྱས་ལས་ཀྱི་ང་རང་ཐོས་མྱོང་ལེ་རེད་མ་གཏོགས་པ་གི། དེ་ནས་བརྒྱུད་པ་འདྲ་པོ་དེ་ཚོ་ཁོང་རང་ལ་མེད་ཟེར་འདྲ་དུས་ལ་དེ་ཅི་ཡོད་ལེ་མ་རེད། དེ་བྱས་འོང་དུས་ལ་ཁྲིད་རྒྱུན་འདྲ་ཟེར་གི་ལེ་རེད་ལ། དེ་འདྲ་རེད། མ་གཞི་དེ་ང་ཚོ་བར་སྐབས་ཀྱི་མཁས་པ་མང་པོ་གི་བསྟན་བཅོས་བརྩམས་འགྲོ་དུས། དེ་ནས་བསྟན་བཅོས་ཀྱི་ཐོག་ནས་འཆད་ཉན་དེ་བྱེད་སྲོལ་ཆགས་འགྲོ་དུས། དེ་མདོ་གི་ཁྲིད་རྒྱུན་ཕལ་ཆེར་ཆད་ཚར་ལེ་རེད་འགི་ལ། མདོ་རྫུན་མི་དེ་གནའ་སྔ་མོ་འདྲ་ཡིན་ན་མདོ་རྐྱང་རྐྱང་འཆད་ཉན་བྱེད། དེ་འདྲ་བྱས་ད་ལེ་རེད་འདུག་ལེ། དེ་ནི་ཕྱིས་སུ་ང་ཚོ་འོ་བསྟན་བཅོས་ལ་འཆད་ཉན་དྲང་མོ་བཟོ་འགྲོ་དུས། དེ་ནི་མདོ་གི་ཁྲིད་རྒྱུན་དེ་ཆད། དེ་ནས་འོང་བསྟན་བཅོས་ཀྱི་ནང་ནས་ཀྱང་དཔེར་ན་ང་ཚོ་ས་སྐྱ་པ་འདྲ་ཡིན་ན་ཕྱིས་སུ་ཀུན་མཁྱེན་བླ་མ་ཆེན་པོ་འདྲ། དེ་ནས་བློ་གཏེར་དབང་པོའི་མཆན་འགྲེལ་འདྲ། གཞན་དགའ་རིན་པོ་ཆེ་གི་མཆན་འགྲེལ་འདྲ་དེ་སོགས་ཀྱི་ཐོག་ནས་ད་མ་འཆད་ཉན་འདྲ་བཟུང་དུས་དེ་ཡང་གོང་མ་རྣམ་ལྔ་གི་གསུང་འདྲ་པོ་དེ་སོགས་མང་པོ་ཅིག་ཁྲིད་ཀྱིན་བྱས་འགྲོ་སྲིད་ཡོད་ལ་རེད་ག་ལ། དེ་དེ་འདྲ་ཉེན་ཁ་འདྲ་པོ་ཡོད་འདུག་ལ་རེད་ག། དེ་ད་མདོ་འདི་ཁོ་ཁྲིད་རྒྱུན་ཞུ་སྟངས་ཁྲིད་རྒྱུན་དེ་ཞུས་ཡོད་ལེ་ཡིན་ཚུལ་མེད་ལེ་མི་ཤེས་ཏེ། ང་རང་ཁོ་བརྒྱུད་པ་ཡོད་པ་ཅིག་ས་ནས་ཁྲིད་ཁ་དེ་སོགས་ཅིག་ཐོབ་མ་མྱོང་། འོ་དེ་འདྲ་ཅིག་ས་ཤེས་བཟོ་དགོས་ཀྱི་རེད་དེ་མིན། དེ་ཤེས་འོང་དུས་དེ་ན་ལ། མཛད་དུ་གསོལ་ཞེས་བྱ་བ་གསུངས་སོ། ད་དེ་ན་བཞག་པ་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།